གཉིས་པ་གཞན་དུ་རྟོགས་ན་ལུང་དང་འགལ་བ་ནི། འདི་གཞན་དུ་རྟོགས་ན་ཟེར་ཏེ། དེ་ནས་གཞན་དུ་རྟོགས་ཟེར་ཏེ། གཟུགས་རྩ་ནས་མེད་པ་ལ་སེམས་རྐྱང་པ་བདེན་པར་གྲུབ་པ་ཡོད་པར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་གཞན་དུ་རྟོགས་ན་སྟེ། གཟུགས་རྩ་ནས་མེད་པ། སེམས་རྐྱང་པ་བདེན་པར་གྲུབ་པ་ཅིག་ཡོད་ཁས་བླངས་པ་ཡིན་ན། དེ་ནས་དེ་འདྲ་དེ་མདོ་སྡེ་ས་བཅུ་པའི་དགོངས་པ་ཡིན་པ་ཡིན་ན། ལུང་དང་འགལ། ཡང་བསྐྱར་མདོ་སྡེ་ས་བཅུ་པའི་མདོ་གཞན་དག་ཅིག་དང་ཨ་ནི་མ་མཐུན་པ་ཆགས་ཀྱི་རེད་ཟེར་བ་རེད། ད་གཞན་དུ་རྟོགས་ཟེར་ཏེ། དེ་ནས་དེ་རུ་གཞན་དུ་རྟོགས་ཟེར་ཏེ་གཟུགས་མེད་པ་སེམས་བདེན་པར་གྲུབ་པ་ཡོད་པ་དེ་མདོ་སྡེ་ས་བཅུ་པའི་དགོངས་པ་ཡིན་ཟེར་བ་ཡིན་ན། ལུང་དང་འགལ། ཡང་བསྐྱར་མདོ་སྡེ་ས་བཅུ་པའི་ཨ་ནི་ལུང་གི་ཚིག་གཞན་དག་ཅིག་དང་མ་མཐུན་པ་ཆགས་ཀྱི་འདུག་ཟེར་བ་རེད། དེ་བཤད་རྒྱུ་ཡིན་པ་ལ། དེ་ནས་གལ་ཏེ་འདི་དག་སེམས་ཙམ་ཞེས་མཁྱེན་ནས། དེ་ལས་གཟུགས་ཉིད་བཀག་པར་མཛད་ན་ནི། སླར་ཡང་དེ་ལས་བདག་ཉིད་ཆེན་པོའི་སེམས། གཏི་མུག་ལས་ལས་སྐྱེས་པ་ཅི་ཕྱིར་གསུངས་ཞེས་པ་སྟེ་ཟེར་བ་རེད། གལ་ཏེ་འདི་དག་སེམས་ཙམ་མཁྱེན་ནས་ཏེ། དེ་ནས་སྣང་བ་ཐམས་ཅད་སེམས་ཡིན། དེ་འདྲའི་སེམས་དེ་བདེན་པར་གྲུབ་པ་ཡིན་པར་སངས་རྒྱས་ཀྱིས་མཁྱེན་ནས། དེ་ལས་གཟུགས་ཉིད་དགག་པར་མཛད་ན་ནི་གཟུགས་རྩ་ནས་མེད་ཅེས་སངས་རྒྱས་གསུངས་པ་ཡིན་ཟེར་ཁྱེད་རང་གིས་ཁས་བླངས་པ་ཡིན་ན་ཟེར་བ་རེད། ད་གལ་ཏེ་འདི་དག་སེམས་ཙམ་ཞེས་མཁྱེན་ནས་ཏེ། དེ་ནས་གལ་སྲིད་སྣང་བ་ཐམས་ཅད་སེམས་ཡིན། དེ་འདྲའི་སེམས་དེ་བདེན་པར་གྲུབ་པ་ཡིན་པ་སངས་རྒྱས་བཅོམ་ལྡན་འདས་མཁྱེན་ནས། དེ་ལས་གཟུགས་ཉིད་དགག་པར་མཛད་ན་སྟེ། ཨ་ནི་མདོ་སྡེ་ས་བཅུ་པའི་ཚིག་དེ་གིས་གཟུགས་བཀག་པ་རེད་ཅེས་ཁྱེད་རང་བཤད་པ་ཡིན་ན། ཡང་བསྐྱར་ཁྱེད་རང་ལ་ནང་འགལ་ཡོང་གི་འདུག་སླར་ཡང་དེ་ཡང་བསྐྱར་ཁྱེད་རང་ལ་ནང་འགལ་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ལས་ཡང་བསྐྱར་མདོ་སྡེ་ས་བཅུ་པ་མདོ་སྡེ་ད་དེ་རེད། བདག་ཉིད་ཆེན་པོའི་མངལ་ལས་མཁྱེན་ནོ། དེ་བདག་ཉིད་ཆེན་པོས་སླར་ཡང་དེ་ལས་སེམས་ཟེར་མ་འགྲོ་ན་ཡག་ས་རེད། ད་མདོར་ན་གལ་ཏེ་འདི་དག་སེམས་ཙམ་ཞེས་མཁྱེན་ནས་ཏེ། གལ་སྲིད་སྣང་བ་ཐམས་ཅད་སེམས་ཡིན། དེ་འདྲའི་དེའང་དེ་འདྲའི་སེམས་དེ་བདེན་པར་གྲུབ་པ་ཡིན་པར་སངས་རྒྱས་ཀྱིས་མཁྱེན་ནས། དེ་ལས་གཟུགས་ཉིད་དགག་པར་མཛད་ན་ནི་སྟེ། ཨ་ནི་མདོ་སྡེ་ས་བཅུ་པའི་མདོ་དེ་ལས་གཟུགས་རྩ་ནས་ཡོད་མ་རེད་ཟེར་བཀག་པ་རེད་ཟེར་ཁྱེད་རང་གིས་ཁས་བླངས་བྱས་པ་ཡིན་ན་ཟེར་བ་རེད། ཨ་ནི་བདག་ཉིད་ཆེན་པོས་སླར་ཡང་དེ་ལས་སེམས་སྤྲོས་ནས་བདག་ཉིད་ཆེན་པོས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས། སླར་ཡང་དེ་ཡང་བསྐྱར་དེ་ལས་དེ་མདོ་སྡེ་ས་བཅུ་པའི་ནང་དུ་ཨ་ནི་འདི་གསུངས་པ་རེད་ཟེར་བ་རེད། སེམས་ཟེར་མཁན་དེ་གཏི་མུག་སྟེ་མ་རིག་པ་དང་ད་མདོར་ན་ལས་དང་ཉོན་མོངས་པ་རེད། གཏི་མུག་ལས་ཟེར་ན་སེམས་ཟེར་མཁན་དེ་རྒྱུ་གཏི་མུག་ལས་ཏེ་ལས་དང་ཉོན་མོངས་པ་ལ་བརྟེན་ནས་སྐྱེས་ཟེར་འབྱུང་བ་ཡིན་ཟེར་ནས་ཅིའི་ཕྱིར་སོ་ག་རེ་བྱས་ནས་གསུངས་པ་རེད་ཟེར་བ་རེད། གལ་སྲིད་ཁྱེད་རང་ལབ་པ་ནང་བཞིན་སེམས་བདེན་གྲུབ་ཡིན་ན་དེ་ནི་ཁོ་ལ་རྒྱུ་དང་རྐྱེན། ཁོ་རྒྱུ་རྐྱེན་ལས་བྱུང་བར་གསུང་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། འོ་དེ་རེད། ཨ་ནི་བདག་ཉིད་ཆེན་པོས་སླར་ཡང་དེ་ལས་སེམས་གཏི་མུག་ལས་ལས་སྐྱེས་པར་ཅི་ཕྱིར་གསུངས་ཟེར་བ་རེད། ཨ་ནི་བདག་ཉིད་ཆེན་པོས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སླར་ཡང་དེ་ཡང་བསྐྱར་དེ་ལས་ཏེ་ལང་ཀར་གཤེགས་པར་ས་བཅུ་པའི་མདོ་དེའི་ནང་དུ་སེམས་ཟེར་མཁན་དེ་གཏི་མུག་ལས་ལས་སྐྱེས་པར་ཏེ་རྒྱུ་ལས་དང་ཉོན་མོངས་པ་ལ་བརྟེན་ནས་བྱུང་བ་ཡིན་ཟེར་ན་རྒྱུ་མཚན་ཅིའི་ཕྱིར་གསུངས་ག་རེ་བྱས་ནས་གསུངས་པ་རེད། སེམས་བདེན་པར་གྲུབ་པ་ཡིན་ན་རྒྱུ་རྐྱེན་ལ་ལྟོས་དགོས་ཡ་ཡོད་མ་རེད། རྒྱུ་དང་རྐྱེན་ལ་ལྟོས་དགོས་ཡོད་མ་རེད། དེ་ད་རེས་སེམས་ཟེར་མཁན་དེ་རྒྱུ་མ་རིག་པ་དང་རྐྱེན་ལས་ལ་བརྟེན་ནས་བྱུང་ཟེར་བ་ཡིན་དུས་དེ་ནི་དེ་དང་ནང་འགལ་འགྲོ་གི་རེད་ཟེར་བ་རེད། འོ་རེད། གལ་ཏེ་འདི་དག་སེམས་ཙམ་ཞེས་མཁྱེན་ནས་དེ་ལས་ད་མདོར་ན་དེ་རེད་བ། ས་བཅད་དེ་གཞན་དུ་རྟོགས་ན་ལུང་དང་འགལ་ཟེར། ད་གཞན་དུ་རྟོགས་ན་ཟེར། གལ་ཏེ་འདི་དག་སེམས་ཙམ་ཞེས་མཁྱེན་ནས་དེ་ལས་གཟུགས་ཉིད་དགག་པར་མཛད་ན་ནི་ཟེར་ཏེ་གཞན་དུ་རྟོགས་ན་ཞེས་པའི་དོན་དག་རེད། དེ་ནི། སླར་ཡང་དེ་ལས་བདག་ཉིད་ཆེན་པོ་དེ་གཏི་མུག་ལས་ལས་སྐྱེས་པར་ཅི་ཕྱིར་གསུངས་ཟེར་ཏེ་ལུང་དང་འགལ་བ་ཞེས་པ་རེད། དེ་འདི་ཚིག་དེ་གི་ཚིགས་བཅད་ཀྱི་དོན། ས་བཅད་དེ་གི་ཚིགས་བཅད་ཀྱི་དོན་ཏག་ཏག་བཤད་འགྲོ་གི་རེད། ཨ་ནི་གལ་ཏེ་འདི་དག་སེམས་ཙམ་ཞེས་མཁྱེན་ནས་ཏེ། ཨ་ནི་སེམས་ཙམ་པ་ཁྱེད་རང་ཚོ་ལུགས་སྲོལ་ལ། སྣང་བ་ཐམས་ཅད་སེམས་ཡིན། དེ་འདྲའི་དེའང་སེམས་བདེན་པར་གྲུབ་པ་ཡིན་པར་སངས་རྒྱས་བཅོམ་ལྡན་འདས་མཁྱེན་ནས། དེ་ལས་གཟུགས་ཉིད་དགག་པར་མཛད་ན་ནི་སྟེ། ཨ་ནི་མདོ་སྡེ་ས་བཅུ་པའི་ཚིག་དེ་གིས་གཟུགས་རྩ་ནས་ཡོད་མ་རེད་ཟེར་བཀག་པ་ཡིན་ཟེར་ཁས་བླངས་བྱས་པ་ཡིན་ན་ཟེར་བ་རེད། དེ་ད་དེ་བསམ་ཚུལ་ནོར་སོང་བ་ཅིག་རེད། དེ་འདྲ་ཡིན་ན་ཡང་བསྐྱར་ཁྱེད་རང་ལ་ནང་འགལ་ཡོང་གི་རེད་ཟེར་བ་རེད། དེ་ནི་བདག་ཉིད་ཆེན་པོས་སླར་ཡང་དེ་ལས་སེམས། བདག་ཉིད་ཆེན་པོས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སླར་ཡང་བསྐྱར་དེ་ལས་དེ་མདོ་སྡེ་ས་བཅུ་པའི་ནང་དུ་ཨ་ནི་སེམས་ཟེར་མཁན་དེ་གཏི་མུག་ལས་ལས་སྐྱེས་པར་ཏེ། རྒྱུ་ལས་དང་ཉོན་མོངས་པ་ལ་བརྟེན་ནས་སྐྱེས་པ་ཡིན་ཟེར་ཅིའི་ཕྱིར་ག་རེ་བྱས་ནས་གསུངས་པ་རེད་ཟེར། ཨ་ནི་སེམས་བདེན་གྲུབ་ཡིན་ཚར་ན་ཁོ་ལ་རྒྱུ་དང་རྐྱེན་དགོས་ཡ་ཡོད་མ་རེད། ད་རེས་སེམས་དེ་རྒྱུ་དང་རྐྱེན་ལས་ཡོང་མཁན་གྱི་གསུངས་ཚར་དུས་ཨ་ནི་ཁྱེད་རང་སྐད་ཆ་དེ་བསམ་པ་ནང་བཞིན་འགྲིག་ཡོད་མ་རེད་ཟེར་བ་རེད། ད་དེ་ནས་ས་བཅད་གཉིས་པ་གཙོ། ས་བཅད་གསུམ་པ་གཙོ་གྱུར་བ་ཡི་སྒྲུབ་བྱེད་འགོད་པ་ཟེར་ཏེ། གཙོ་གྱུར་བ་ཡི་སྒྲུབ་བྱེད་འགོད་པ་ཟེར་ན། སེམས་དེ་ཁམས་གསུམ་གྱི་རྒྱུའི་གཙོ་བོ་ཡིན་པའི་སྒྲུབ་བྱེད་བཤད་དགོས་རེད། ད་དེ་གཙོ་གྱུར་བ་ཡི་སྒྲུབ་བྱེད་འགོད་པ་ཟེར་ཏེ། དོན་དག་དེ་གཙོ་གྱུར་བ་ཡི་སྒྲུབ་བྱེད་འགོད་པ་སྟེ། སེམས་ཟེར་མཁན་དེ་ཁམས་གསུམ་གྱི་རྒྱུའི་གཙོ་བོ་ཡིན་པའི་སྒྲུབ་བྱེད་འགོད་དགོས་རེད། དེ་ལ་སྒྲུབ་བྱེད་བཤད་དགོས་རེད། དེ་བཤད་རྒྱུ་ལ། ཨ་ནི་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། སེམས་ཕམ་ལས་ནི་ལས་ཀྱང་ཡོད་མ་ཡིན་ཟེར་ན་ད། སེམས་ཁོས་ཐུན་མོང་མ་ཡིན་པའི་ལས་བསགས་ནས། སེམས་ཅན་འཇིག་རྟེན་ཏེ་དམྱལ་བ་ནས་བཟུང་ནས་སྲིད་རྩེའི་བར་དུ་འབྱུང་བཅུག་གི་ཡོད་རེད་ཟེར་བ་རེད། ད་སེམས་རེད། སེམས་ཀྱི་ལས་བསགས། ལས་དེའང་ཐུན་མོང་མ་ཡིན་པའི་ལས་ཀྱིས་བསགས་ནས། དེ་ནས་སེམས་ཅན་འཇིག་རྟེན་ཏེ་དམྱལ་བ་ནས་བཟུང་ནས་སྲིད་རྩེའི་བར་གྱི་སེམས་ཅན་རྣམས་འབྱུང་བཅུག་གི་ཡོད་རེད། ཨ་ནི་འབྱུང་བཅུག་གི་ཡོད་རེད་ཟེར་བ་རེད། ཨ་ནི་སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན་ཏེ། ད་ནང་བཞིན་སེམས་ཀྱིས་ཡར་ཁྱེར་མར་ཁྱེར་ནས། སྟེང་གི་ས་ཆ་ཆུ་དང་འོག་ལ་སྦྱར་ནས། ཨ་ནི་སེམས་ཀྱིས་ནི་སྣོད་ཀྱི་འཇིག་རྟེན་སྣ་ཚོགས་ཀུན་ཟེར། ད་སེམས་ཀྱིས་ཐུན་མོང་བའི་ལས་བསགས་ནས། ཐུན་མོང་བའི་ལས་བསགས་ནས། ཨ་ནི་སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན་ཏེ། འོག་གཞི་རླུང་གི་དཀྱིལ་འཁོར་ནས་འགོ་བཙུགས་ནས། དེ་ནས་གཟུགས་ཁམས་ཀྱི་ལྷ་ཡི་གནས་མཐོ་ཤོས་འོག་མིན་གྱི་བར་དུ་ཨ་ནི་ལུང་པ་སྣ་ཚོགས་འབྱུང་བཅུག་གི་ཡོད་རེད་ཟེར་བ་རེད། དེ་ཚོའི་དེ་རྒྱུ་མཚན་དེ་ཚོ་ལ་བསམ་བློ་བཏང་ནས། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས་ཏེ། ཨ་ནི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས་ཀ་རྒྱུ་ལས་ལ་བརྟེན་ནས་སྐྱེ་བར་གསུངས་པ་རེད་ཟེར་བ་རེད། ད་དེ་ལས་དེ་གི་རྩ་བ་དེ་སེམས་རེད་དེ་བ་རེད། ལས་དེའི་རྩ་བ་སེམས་རེད་དེ་བ་རེད། སེམས་སྤངས་ནས་སེམས་མེད་ན། དེ་ནི་ལས་ཀྱང་ཡོད། ལས་ཡོད་མ་རེད་ཟེར་བ། ལས་ཡོད་མ་རེད། བྱས་ཙང་ལས་ལ་བརྟེན་ནས་སྣོད་བཅུད་འཇིག་རྟེན་བྱུང་བ་རེད། དེའི་རྩ་བ་སེམས་ལ་ཐུག་ཚར་བ་ཡིན་དུས་ཨ་ནི་རྒྱུའི་གཙོ་བོ་དེ་སེམས་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་པ་ན་འདི་རེད་བ། ཨ་ནི་ག་སོ་རེད། ད་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སེམས་ཉིད་ཀྱིས་ནི་སྣོད་ཀྱི་འཇིག་རྟེན་དང་ཟེར་འགྲོ་ཡ་རེད། སྣ་ཚོགས་ཤིན་ཏུ་སྣ་ཚོགས་ཀུན་ཟེར་དེ་ཡར་ལ་སྦྱར་རྒྱུ་རེད། སེམས་ཅན་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན་ཟེར་དེ་དེ་ཡར་སྟེང་གི་དེ་ཡང་འོག་གི་གསལ་བྱེད་མེད་དུ་སྟེང་ལ་ཡང་སྦྱར། ད་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན་ཟེར་ཡར་ཅིག་སྦྱར། ཡང་སེམས་ཉིད་ཀྱིས་ནི་སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན་ཟེར་ན་མར་ཅིག་སྦྱར། དེ་རུ་ད་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན་ཏེ། ཨ་ནི་སེམས་དེ་གི་དང་པོ་དེ་ནི་ཐུན་མོང་མ་ཡིན་པའི་ལས་བསགས་ནས། ཨ་ནི་དམྱལ་བའི་སེམས་ཅན་ནས་བཟུང་ནས་སྲིད་རྩེ་གཟུགས་མེད་གནས་བཞི་པ་སྲིད་རྩེའི་སེམས་ཅན་བར་དུ་འབྱུང་བཅུག་གི་ཡོད་རེད་ཟེར་བ་རེད། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན་ཏེ། ཨ་ནི་སེམས་ཀྱིས་ཐུན་མོང་བའི་ལས་བསགས་ནས། ཨ་ནི་འོག་གཞི་རླུང་གི་དཀྱིལ་འཁོར་ནས་བཟུང་ནས་གཟུགས་ཁམས་ཀྱི་ལྷ་བསྡད་སའི་ལུང་པ་མཐོ་ཤོས་འོག་མིན་གྱི་བར་དུ་འབྱུང་བཅུག་གི་ཡོད་རེད་ཟེར་བ་རེད། བཅུག་པ་རེད། ད་དེ་འདྲ་དེ་དེ་འདྲ་ལ་བསམ་བློ་བཏང་ནས་འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས་ཟེར་ན། མདོའི་ནང་དུ་འགྲོ་བ་ཟེར་ན་གཉིས་ཡོད་རེད་བ། སྣོད་ཀྱི་འཇིག་རྟེན་དང་། བཅུད་སེམས་ཅན་གྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་གཉིས་ཡོད་རེད། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་ལབ་ན་འགྲིག་རེད། མདོར་ན་འགྲོ་བ་མ་ལུས་ཟེར་ན་སྣོད་ཀྱི་འཇིག་རྟེན། དེ་ནས་ད་དམྱལ་བ་ནས་བཟུང་ནས་སྲིད་རྩེ་བར། བཅུད་ཀྱི་འཇིག་རྟེན། བཅུད་ཀྱི་འཇིག་རྟེན་དམྱལ་བ་ནས་བཟུང་ནས་སྲིད་རྩེ་བར་དུ། སྣོད་ཀྱི་འཇིག་རྟེན་འོག་གཞི་རླུང་གི་དཀྱིལ་འཁོར་ནས་བཟུང་ནས་འོག་མིན་གྱི་བར་དུ་ཚང་མ་ལས་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་ལས་དེ་གི་རྩ་བ་དེ་སེམས་རེད། སེམས་རེད། སེམས་སྤངས་ནས་ནི། སེམས་སྤངས་ནས་ནི་ཟེར་ན་སེམས་མེད་ན་ལས་ཀྱང་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་ ལས་ཀྱིས་སྣོད་བཅུད་ཀྱི་འཇིག་རྟེན་བྱུང་བ་རེད། དེའི་རྩ་བ་སེམས་ཡིན་དུས་ཁམས་གསུམ་གྱི་རྒྱུའི་གཙོ་བོ་དེ་སེམས་རེད་ཟེར་བ་རེད། ད་དེ་གཙོར་གྱུར་བ་ཡི་སྒྲུབ་བྱེད་འགོད་ཟེར་ལབ་རེད་བ། སེམས་དེ་ཁམས་གསུམ་གྱི་རྒྱུའི་གཙོ་བོ་ཡིན་པའི་སྒྲུབ་བྱེད་བཤད་པ་ལ་འདི་གིས། ད་དེ་ནི་ག་སོ་ས་བཅད་འོག་མ་དེ་ག་རེ་བཤད་འགྲོ་གི་རེད། བརྩམས་འབྲས་བཞི་པ་བརྩམས་འབྲས་བཅས་པའི་དགག་བྱ་བཤད་པ་ཟེར་ད། དེ་རེད། སེམས་ཙམ་ཟེར་ན་ཙམ་དེ་ག་རེ་བཀག་གི་ཡོད་རེད་ཟེར་བ་རེད། སེམས་དེ་གིས་གཟུགས་བཀག་གི་ཡོད་མ་རེད། སེམས་ཙམ་ལབ་ན་ཙམ་དེ་གིས་གཟུགས་བཀག་གི་ཡོད་མ་རེད། ཙམ་དེ་གིས་ཨ་ནི་བྱེད་པ་པོ་བདག་དང་དབང་ཕྱུག་དང་གཙོ་བོ་ལ་སོགས་པ་བཀག་གི་ཡོད་རེད་ཞེས་པ་རེད། བརྩམས་འབྲས་བཅས་བྱ། ཙམ་ཞེས་པའི་སྒྲས་བཀག་ཡ་གི་དགག་བྱ་དེ་ག་རེ་རེད་ཟེར་ན་གཟུགས་མ་རེད། དབང་ཕྱུག་རེད། གཙོ་བོ་རེད། བདག་རེད་ཟེར་བ་དེ་ཤེས་དགོས་རེད། བཤད་རྒྱུ་དེ་ད་མདོར་ན་བཞི་པ་ས་བཅད་བཞི་པ་བརྩམས་འབྲས་བཅས་པའི་དགག་བྱ་ཟེར་ན་ཙམ་ཞེས་པའི་སྒྲས་ཕར་གཅིག་བཅད་ཀྱི་ཡོད་རེད། ག་རེ་བཅད་ཀྱི་ཡོད་རེད་ཟེར་ན་ཙམ། སེམས་ཙམ་ཟེར་བའི་ཙམ་དེ་གིས་དེ་ནས་དབང་ཕྱུག་བྱེད་པ་པོ་མ་རེད་ཟེར་དབང་ཕྱུག་བཀག་གི་ཡོད་རེད། གཙོ་བོ་བྱེད་པ་པོ་མ་རེད་ཟེར་ན་གཙོ་བོ་བཀག་གི་ཡོད་རེད། བདག་བྱེད་པ་པོ་མ་རེད་ཟེར་ན་བདག་བཀག་གི་ཡོད་རེད་མ་གཏོགས་ཁྱེད་རང་ཚོ་བསམ་པ་ནང་བཞིན་དེ་ནས་གཟུགས་བཀག་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་བཞི་པ་བརྩམས་འབྲས་བཅས་པའི་དགག་བྱ་བཤད་པ་ནི་ཟེར་བ་རེད། གལ་ཏེ་གཟུགས་ཡོད་མེད་གྱུར་དེ་ལ་ནི། སེམས་བཞིན་བྱེད་པ་པོ་ཉིད་ཡོད་མ་ཡིན། དེས་ན་སེམས་ལས་གཞན་པའི་བྱེད་པ་པོ་ལྡོག་གི། གཟུགས་ནི་བཀག་པ་མ་ཡིན་ནོ་ཟེར་ཏག་ཏག་དེ་ཐོན་འགྲོ་རེད། ཨ་ནི། གལ་ཏེ་གཟུགས་ཡོད་མོད་ཀྱི་སྟེ། དེ་ནས་སེམས་ཀྱིས་ལས་བསགས་པའི་སྐབས་སུ་ལུས་ངག་ལ་སོགས་པའི་གཟུགས་ཡོད་ཡོད་རེད་ཟེར་བ་རེད། གལ་ཏེ་གཟུགས་ཡོད་མོད་ཀྱི་སྟེ། སེམས་ཀྱིས་སྲོག་གཅོད་པ་ལྟ་བུའི་ལས་བསགས་པའི་སྐབས་སུ་ཟེར་བ་རེད། ཨ་ནི་རོགས་པ་ལ་ལུས་དང་ངག་ལ་སོགས་པའི་གཟུགས་ཡོད་ཡོད་གཟུགས་ཡོད་ཡོད་རེད་དེ། ཡོད་ན་ཡང་དེ་ལ་ནི་སེམས་བཞིན་བྱེད་པ་པོ་ཡོད་པ་མ་ཡིན་ཏེ། གཟུགས་ལ་སེམས་ནང་བཞིན་ཨ་ནི་ཁམས་གསུམ་གྱི་རྒྱུའི་གཙོ་བོ་བྱེད་ཐུབ་པའི་ནུས་པ་ཡོད་མ་རེད་ཟེར་བ་རེད། ཡ་ད་གལ་ཏེ་གཟུགས་ཡོད་མོད་ཀྱི་ཟེར་དང་པོར་བཤད། དེ་ལ་ནི་སེམས་བཞིན་བྱེད་པ་པོ་ཉིད་ཡོད་མ་ཡིན་ཟེར་གཉིས་པ་ལ་བཤད། ད་དང་པོ་གལ་ཏེ་གཟུགས་ཡོད་མོད་ཀྱི་སྟེ། སེམས་ཀྱིས་སྲོག་གཅོད་པའི་ལས་བསགས་པའི་སྐབས་སུ་རོགས་པ་ལ་ལུས་དང་ངག་ལ་སོགས་པའི་གཟུགས་ཡོད་ན་ཡང་ཟེར་བ། དེ་ལ་ནི་སེམས་བཞིན་བྱེད་པ་པོ་ཉིད་ཡོད་མ་ཡིན་ཏེ། གཟུགས་ཁོ་ལ་སེམས་ནང་བཞིན་ཁམས་གསུམ་གྱི་རྒྱུའི་གཙོ་བོ་བྱེད་པའི་ནུས་པ་ཡོད་མ་རེད་ཟེར་བ་རེད། ནུས་པ་ཡོད་མ་རེད་ཟེར་བ་རེད། ཡིན་རྒྱུ་ད་བྱེད་པ་པོ་གྲངས་ལ་ཡོད་རེད་དེ། ཁམས་གསུམ་གྱི་རྒྱུ་རེད་དེ། རྒྱུའི་གཙོ་བོ་ཆགས་ཡོད་མ་རེད་ཟེར། ཁོར་རྒྱུའི་གཙོ་བོ་བྱེད་ནུས་པ་འདྲ་བ་མེད་པ་རེད། དེས་ན་ད་དེས་ན་ཟེར་ཚིག་དེ་ག་རེད། ད་དེ་ནས་ཁམས་གསུམ་གྱི་རྒྱུ་ལ་གཟུགས་ཡོད་ཡོད་རེད་དེ། གཟུགས་དེ་རྒྱུའི་གཙོ་བོ་མ་རེད། མ་ཡིན་པའི་རྒྱུ་མཚན་དེས་ན། དེ་ནི་དེ་ལས་གཞན་པའི་སེམས་ལས་གཞན་པའི་བྱེད་པ་པོ་ལྡོག་གི་སྟེ། སེམས་ཙམ་ལབ་དུས་བཀག་ཡ་དེ་དབང་ཕྱུག་བཀག་གི་ཡོད་རེད། གཙོ་བོ་བཀག་གི་ཡོད་རེད། དེ་ནས་ད་ནང་བཞིན་བདག་བཀག་གི་ཡོད་རེད། རྡུལ་ཕྲན་རྟག་པ་བྱེད་པ་པོ་བེར་བཀག་གི་ཡོད་རེད་མ་གཏོགས་གཟུགས་བཀག་པ་མ་ཡིན། ཙམ་ཟེར་བའི་ཙམ་སྒྲ་གི་དགག་བྱ་དེ་གཟུགས་རྩ་ནས་མ་རེད། གཟུགས་བཀག་གི་ཡོད་མ་རེད་ཟེར་བ་རེད། ད་འདི་གི་དེ་ནི་ཙམ་འབྲས་བཅས་པའི་དགག་བྱ་བཤད་པ་ཟེར་ཏེ། ད་གཙོ་བོ་ས་བཅད་ནི་ཐོས་དེ་འདི་རེད། ཙམ་འབྲས་བཅས་པའི་དགག་བྱ་བཤད་པ་ཟེར། དེས་ན་སེམས་ལས་གཞན་པའི་བྱེད་པ་པོ་ལྡོག་གི་ཟེར་ན། ད་སེམས་ལས་གཞན་པའི་བྱེད་པ་པོ་དེ་ཙམ་འབྲས་བཅས་པའི་དགག་བྱ་ངོ་མ་རེད། དེ་རེད་མ་གཏོགས་གཟུགས་ནི་བཀག་པ་མ་ཡིན་ནོ། གཟུགས་བཀག་ཡོད་མ་རེད་ཟེར་བ་རེད། ད་མདོར་ན་དེ་རེད་བ། འདིའི་སྒང་ལ་འཁོད་ཡ་དེ་ག་རེ། ང་ཚོ་ས་བཅད་ནང་ལ་ཙམ་ཞེས་པའི་ཙམ་སྒྲ་གི་བཅས་པའི་དགག་བྱ་དེ་ངོས་བཟུང་དགོས་པ་རེད། དེ་ག་རེ། བདག་རེད། བདག་བྱེད་པ་པོ་ཡིན་པ་བཀག་པ་རེད། གཙོ་བོ་བྱེད་པ་པོ་ཡིན་པ་བཀག་པ་རེད། ཨ་ནི་ད་ལྟ་དེ་རྡུལ་ཕྲན་བྱེད་པ་པོ་ཡིན་པ་བཀག་པ་རེད། དབང་ཕྱུག་བྱེད་པ་པོ་ཡིན་པར་བཀག་པ་རེད་མ་གཏོགས་གཟུགས་བཀག་ཡོད་མ་རེད་ཟེར་བ་བྱས་ན། དེས་ན་གཞན་ལས་བྱེད་པ་པོ་ལྡོག་གི་སྟེ། རྒྱུ་མཚན་དེས་ན་སེམས་ཙམ་ཞེས་པའི་ཙམ་གྱིས་བདག་བྱེད་པ་པོ་ཡིན་པ་བཀག། དབང་ཕྱུག་བྱེད་པ་པོ་ཡིན་པ་བཀག། གཙོ་བོ་བྱེད་པ་པོ་ཡིན་པ་བཀག་རེད་མ་གཏོགས་གཟུགས་ནི་བཀག་པ་གཟུགས་ནི་ཡོད་མ་རེད་ཟེར་ནས་རྩ་ནས་བཀག་ཡོད་མ་རེད་ཟེར་བ་རེད། ཁོ་འདི་གིས་བཤད་སོང་བ་རེད། བཞི་པ་ཙམ་འབྲས་བཅས་པའི་དགག་བྱ་བཤད་པ་ནི་ཟེར་བ་རེད། ད་དེ་ནས་འདི་གཞན་དུ་དེ་རེད་བ། ད་དེ་ནས་མ། གཞན་དུ་རྟོག་ན་ལུང་རིགས་ཀྱིས་གནོད་པ་ལ་ཟེར། ད་ གསུམ་པ་གཞན་དུ་རྟོགས་ན་ལུང་རིགས་ཀྱིས་གནོད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ། གཞན་དུ་རྟོགས་ན་ཨ་ནི་ད་གོང་དུ་བཤད་པ་ལས་གཞན་པ། གཞན་དུ་རྟོགས། གོང་དུ་བཤད་པ་ལས་གཞན་གྱིས་བཤད། གཞན་གྱིས་བསམ་པ་ཡིན་ན། དེ་ལ་ལུང་གིས་གནོད་དགོས་རེད། དེ་ལ་རིགས་པས་གནོད་དགོས་རེད་ཟེར་བ་རེད། ད་དེ་བཤད་པ་ལ་རིགས་པས་གནོད་པ་དང་ལུང་གིས་གནོད་པ་གཉིས་ཡོད་པ། དང་པོ་རིགས་པས་གནོད་པ་ནི་ཟེར་བ་རེད། འཇིག་རྟེན་པ་ཡི་དེ་ཉིད་ལ་གནས་ལ། ཕུང་པོ་འཇིག་རྟེན་གྲགས་ཕྱིར་ལྔ་བརྗོད་ཡོད། དེ་ཉིད་ཡེ་ཤེས་འཆར་བར་འདོད་པ་ན། རྣལ་འབྱོར་པ་ལ་དེ་ལྔ་འབྱུང་མི་འགྱུར་ཟེར་བ་རེད། ད་དེ་ཡིན་དུས་འདི་རིགས་པ་རེད། འཇིག་རྟེན་པ་ཡི་དེ་ཉིད་ལ་གནས་ལ་སྟེ། དེ་ནས་ཐ་སྙད་ཀུན་རྫོབ་བདེན་པ་ཁས་ལེན་པའི་སྐབས་སུ་ཟེར་བ་རེད། འཇིག་རྟེན་པ་ཡི་ཐ་སྙད་ལ་གནས། འཇིག་རྟེན་པ་ཡི་དེ་ཉིད་ལ་གནས་ལ་སྟེ། ཨ་ནི་ཐ་སྙད་ཀུན་རྫོབ་བདེན་པ་ཁས་ལེན་པའི་སྐབས་སུ་ཟེར་བ་རེད། ཕུང་པོ་འཇིག་རྟེན་གྲགས་ཕྱིར་ལྔ་བརྗོད་ཡོད་ཟེར་ན། ཕུང་པོ་ལྔ་ཆར་ཡོད་རེད་ཟེར་བ་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་ཤེས་ཕུང་པོ་ལྔ་ཆར་ཡོད་རེད་ཟེར་བ་རེད། དེ་ཉིད་ཡེ་ཤེས་འཆར་བར་འདོད་པ་ན་རྣལ་འབྱོར་པ་ལ་སྟེ། ད་མཉམ་དུ་སྡོམ། དེ་ཉིད་ཡེ་ཤེས་འཆར་བར་འདོད་པ་ན་རྣལ་འབྱོར་པ་ལ་སྟེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་དེ་ལྔ་འབྱུང་མི་འགྱུར་ཟེར་ན་ཕུང་པོ་ལྔ་ཆར་ཡོད་མ་རེད་ཟེར་བ་རེད། འོ་དེ་ཡིན་དུས་པ་ན་བསམ་བློ་གཞན་དག་བཏང་ག་བྱས་པ་ཡིན་ན་འདི་རིགས་པ་དེ་གིས་གནོད་ཀྱི་རེད་ཟེར་བ་རེད། ད་དེ་ནས་ལུང་གི་གནོད་པ་ཞེས་ལུང་གི་གནོད་པ། གཟུགས་མེད་རྣམས་ནི་སེམས་ཡོད་མ་འཛིན་ཅིག། སེམས་ཡོད་ན་སེམས་ཡོད་ཡིན་ནའང་གཟུགས་མེད་མ་འཛིན་ཅིག། དེ་དག་ཤེས་རབ་ཚུལ་དུ་སངས་རྒྱས་ཀྱིས། མཚུངས་པར་སྤངས་ཤིང་མངོན་པའི་ཆོས་ལས་གསུངས་ཞེས་པ་སྟེ། དེ་ལ་ད་གཟུགས་མེད་རྣམས་ནི་སེམས་ཡོད་མ་འཛིན་ཅིག་སྟེ། གཟུགས་མེད་ན་སེམས་ཡང་ཡོད་མ་རེད་ཟེར་བ་རེད། གཟུགས་མེད་རྣམས་ནི་སེམས་ཡོད་མ་འཛིན་ཅིག་སྟེ། གཟུགས་མེད་ན་སེམས་ཀྱང་ཡོད་མ་རེད་ཟེར་བ་རེད། གཟུགས་ཡོད་ཡིན་ན་ཡང་གཟུགས་མེད་མ་འཛིན་ཅིག་སྟེ། སེམས་ཡོད་ན་གཟུགས་ཡོད་པས་ཁྱབ་པ་རེད་ཟེར་བ་རེད། ད་འདི་ལ་གཟུགས་མེད་རྣམས་ནི་སེམས་ཡོད་མ་འཛིན་ཅིག་སྟེ། གལ་སྲིད་གཟུགས་མེད་ན་སེམས་ཀྱང་མེད་པས་ཁྱབ་པ་རེད་ཟེར་བ་རེད། གཟུགས་ཡོད་ཡིན་ན་གཟུགས་མེད་མ་འཛིན་ཅིག་སྟེ། ཨ་ནི། གལ་སྲིད་སེམས་ཡོད་ན་གཟུགས་ཀྱང་ཡོད་པས་ཁྱབ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ག་རེ་ཟེར་ན་དེ་དག་གཟུགས་དང་སེམས་གཉིས་པོ་དེ་དག་ཤེས་རབ་ཚུལ་མདོར་སངས་རྒྱས་ཀྱིས་མཚུངས་པར་སྤངས་ཤིང་སྟེ། སངས་རྒྱས་ཀྱིས་ཤེར་ཕྱིན་གྱི་མདོའི་ནང་དུ། གཟུགས་སྟོང་ཉིད་སེམས་སྟོང་ཉིད་ཡིན་པར་གསུངས་འདུག་ཟེར་བ་རེད། འདྲ་འདྲ་གསུངས་པ་རེད། དེ་གཉིས་ཀ་མ་གྲུབ་པར་གསུངས་པ་རེད། མངོན་པའི་ཆོས་ལས་གསུངས་ཏེ། ཆོས་མངོན་པའི་མདོའི་ནང་དུ་ནི་གཟུགས་ཡོད་གསུངས་འདུག། སེམས་ཡང་ཡོད་གསུངས་འདུག། འདྲ་འདྲ་གསུངས་བཞག་མ་གཏོགས་གཅིག་ཡོད་གཅིག་མེད་རྩ་ནས་གསུངས་མི་འདུག་ཟེར་བ་རེད། ཡ་ད་འདི་ལུང་གིས་གནོད་ཀྱི་རེད་བ། གཟུགས་མེད་རྣམས་ནི་སེམས་ཡོད་མ་འཛིན་ཅིག་སྟེ། སེམས་ཙམ་པ་གིས་འདི་ལབ་དགོས་རེད། གཟུགས་མེད་སེམས་ཡོད་ལབ་ཁ་བཀྲལ་ནས་ལབ་དགོས་དེ་འདྲ་མ་རེད་ཟེར། གཟུགས་མེད་རྣམས་ནི་སེམས་ཡོད་མ་འཛིན་ཅིག་སྟེ། གཟུགས་མེད་ན་སེམས་ཀྱང་མེད་པས་ཁྱབ་པ་རེད། སེམས་ཡོད་ཡིན་ནའང་གཟུགས་མེད་མ་འཛིན་ཅིག་སྟེ། སེམས་ཡོད་ན་གཟུགས་ཀྱང་ཡོད་པས་ཁྱབ་པ་རེད་ཟེར། འདི་ཁྱབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་གཟུགས་དང་སེམས་གཉིས་པོ་དེ་དག་ཤེས་རབ་ཚུལ་དུ་སངས་རྒྱས་ཀྱིས་མཚུངས་པར་སྤངས་ཤིང་སྟེ། ཤེར་ཕྱིན་གྱི་མདོའི་ནང་དུ་སངས་རྒྱས་ཀྱིས་གཟུགས་ཀྱང་སྟོང་པ་ཉིད་ཡིན་དུས་མ་གྲུབ། སེམས་ཀྱང་སྟོང་ཉིད་ཡིན་དུས་མ་གྲུབ་ཟེར་ན་གཟུགས་སེམས་གཉིས་ཀ་འདྲ་འདྲ་བྱས་ནས་ཨ་ནི་མེད་པར་གསུངས་ཡོད་རེད་ཟེར་བ་རེད། མངོན་པའི་ཆོས་ལས་གསུངས་ཏེ། དེ་ནི་ཆོས་མངོན་པའི་མདོའི་ནང་དུ་གཟུགས་ཡོད་སེམས་ཡོད་ཟེར་འདྲ་འདྲ་ཡོད་གསུངས་འདུག་ཟེར་བ་རེད། དེ་འདྲས་གསུངས་པ་ཡིན་དུས་ཨ་ནི་ཡ་བྲལ་ཁས་ལེན་རྩ་ནས་ཆོག་གི་མ་རེད་ཟེར་བ་རེད། ཁས་ལེན་ན་ཨ་ནི་གཉིས་ཀ་ད་ལྟ་ག་སོ་རེད། ཤེར་ཕྱིན་གྱི་མདོ་དང་འགལ། ཆོས་མངོན་པའི་མདོ་དང་འགལ་འགྲོ་གི་རེད་ཟེར་བ་རེད། ད་དེ་ནས་འདི་འོ་ན་དེ་ན་སྒྲུབ་སྡེ་བླང་དོར་བྱ་བ་གདམས་པ་ཟེར་བ་རེད། ད་དེ་ནས་གཟུགས་མེད་སེམས་ཡོད་ལབ་ན་རིགས་པ་དང་ཡང་འགལ་བ། ལུང་དང་འགལ་བའི་སྐྱོན་ཡོད་པ་རྒྱུ་མཚན་དེ་ན། ད་དེ་ན་འདིར་བ་དེ་ན་ཟེར་དུས་གཟུགས་མེད་སེམས་ཡོད་ལབ་བསྡད་པ་ཡིན་ན། དེ་ནི་རིགས་པ་དང་ཡང་འགལ་བ། ལུང་དང་ཡང་འགལ་བ་ཡོད་པ་རྒྱུ་མཚན་དེ་ན། སྒྲུབ་སྡེ་བླང་དོར་བྱ་བ་སྟེ། ད་སེམས་ཙམ་པའི་གྲུབ་མཐའ་ཕར་གཡུག། དབུ་མ་པས་ལབ་པ་ནང་བཞིན་ཉམས་ལེན་བྱས་ན་ཡག་གི་རེད་ཟེར་ནས་བསླབ་བྱ་བརྒྱབ་པ་ནི་ཟེར་བ་རེད། བདེན་གཉིས་རིམ་པ་འདི་དག་བཤིག་ནས་ཀྱང་སྟེ། ད་བདེན་གཉིས་རིམ་པ་འདི་དག་བཤིག་ནས། བདེན་གཉིས་རིམ་པ་འདི་དག་བཤིག་ནས་ཀྱང་སྟེ། བདེན་གཉིས་ཀྱི་རིམ་པ་དེ་སེམས་ཙམ་པས་འཕྲོ་བརླག་བཏང་བཞག་པ་རེད། གཟུགས་མེད་ལབ་དུས་ཀུན་རྫོབ་ཀྱི་རིམ་པ་དེ་འཕྲོ་བརླག་བཏང་པ་རེད། སེམས་དོན་དམ་དུ་ཡོད་ཟེར་དུས་དོན་དམ་གྱི་རིམ་པ་དེ་འཕྲོ་བརླག་བཏང་པ་རེད། དེ་འདྲས་ཀྱི་དེ་ནི་བསྟན་པ་བཤིག་པ་ཡིན་ན་ཡང་། ཁྱོད་རང་ལ་ཅིག་ཐོབ་ཡས་ཡོད་ན་ད་ཨོ་ཟེར་རེད་དེ། ཁྱོད་ཀྱི་རྫས་ནི་བཀག་པས་འགྲུབ་མི་འགྱུར་ཟེར། ཁྱོད་ཀྱི་རྫས་ནི་འགྲུབ་མི་འགྱུར་ཟེར། ཁྱོད་ཀྱི་རྫས་ནི་འགྲུབ་མི་འགྱུར་ཏེ། ཁྱོད་རང་གི་ཞེན་ཁོག་ཆེན་པོ་ཅིག་ཁས་ལེན་ཡོད་ཀྱི་སེམས་ཀུན་གཞི་དེ་ནི་འགྲུབ་ཐུབ་པའི་ཁོ་རང་ཡོད་མ་རེད། བཀག་པས་འདི་བཀག་ཚར་བ་རེད་ཟེར་བ་རེད། ད་དེ་བདེན་གཉིས་རིམ་པ་འདི་དག་བཤིག་ནས་ཀྱང་ཟེར་གཅིག་བཤད། དེ་ནི་ཁྱོད་ཀྱི་རྫས་ནི་འགྲུབ་མི་འགྱུར་ཟེར་བཤད། དེ་ནི་བཀག་པས་ཟེར་འཁྲུལ་ནས། དེ་ད་བདེན་གཉིས་རིམ་པ་འདི་དག་བཤིག་ནས་ཀྱང་སྟེ། སེམས་གཙོ་བོ་ཁྱོད་རང་གིས་བདེན་པ་གཉིས་ཀར་གྱི་རིམ་པ་འཕྲོ་བརླག་བཏང་པ་རེད་ཟེར་བ་རེད། གཟུགས་མེད་ལབ་དུས་ཀུན་རྫོབ་བདེན་པའི་རིམ་པ་དེ་འཕྲོ་བརླག་བཏང་། དོན་དམ་དུ་སེམས་བདེན་གྲུབ་ཅིག་ཡོད་ཟེར་ཁས་བླངས་པ་ཡིན་དུས་དོན་དམ་བདེན་པའི་རིམ་པ་དེ་འཕྲོ་བརླག་བཏང་པ་རེད་ཟེར། ད་དེ་འདྲའི་འཕྲོ་བརླག་བཏང་ན་ཡང་། དེ་ནས་གཅིག་ཐོབ་ཡས་ཡོད་ན་ད་ཨོ་ཟེར་རེད་དེ། ཁྱོད་ཀྱི་རྫས་ནི་འགྲུབ་མི་འགྱུར་ཏེ། ཁྱོད་རང་གི་ཞེན་ཆགས་ཆེན་པོ་བྱེད་ས་སེམས་ཀུན་གཞི་ཟེར་ནི་འགྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། འགྲུབ་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་བཀག་པས་ཏེ་གོང་དུ་ལུང་དང་རིགས་པས་བཀག་ཚར་བ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་དེ་ཡིན་དུས་ད་ག་འདྲ་བྱེད་དགོས་རེད་ཟེར་དུས་ཐ་སྙད་དུ་ཕུང་པོ་སྔ་ཕྱིར་ཡོད་པ། དེ་ནས་དོན་དམ་དུ་ཕུང་པོ་སྔ་ཕྱིར་མེད་པ་དེ་འདྲའི་རིམ་པ་ཅིག་འགྲོ་དགོས་པ་རྒྱུ་མཚན་དེའི་ཕྱིར་ན། དེ་ལྟའི་རིམ་པས་ཟེར། ད་གོང་དུ་བཤད་པའི་དེ་ལྟའི་རིམ་པ། གོང་དུ་བཤད་པ་དེ་ནང་བཞིན་གྱི་རིམ་པ་ཉམས་ལེན་བྱེད་པའི་ཐོག་ནས། དངོས་གདོད་ནས་དེ་ཉིད་མ་སྐྱེས་ཏེ་དོན་དམ་དུ་ཕུང་པོ་སྔ་ཕྱིར་མ་གྲུབ་པ་ཨ་ནི་གི་སྐོར་ལ་ཉམས་ལེན་བྱས། འཇིག་རྟེན་སྐྱེ་རིག་བྱས་ཙང་ཐ་སྙད་དུ་ཕུང་པོ་སྔ་ཕྱིར་ཡོད་པའི་ཐོག་ལ་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེ་འདྲའི་བྱས་དེ་བྱེད་དགོས་དུས་དབུ་མ་པའི་གྲུབ་མཐའ་དེ་ཚུར་བསྡམས། སེམས་ཙམ་པའི་གྲུབ་མཐའ་ཕར་དོར་ན་ཡག་གི་རེད་ཟེར་བ་རེད། འོ་ད་དེ་ནི་མ་དེ་མན་ཆད་ག་རེ། སྒྲུབ་བྱེད་ལུང་བཞིན་དྲང་དོན་ཉིད་དུ་བསྟན་པ་ཟེར་བ་རེད། ད་སྒྲུབ་བྱེད་ལུང་བཞིན། སེམས་ཙམ་པའི་གྲུབ་མཐའ་གི་རྒྱབ་སྐྱོར་ལ་འཁྱེར་ཡོང་གི་ལུང་གཞན་དག་ལུང་གཞན་དག་དེ་ཚོ་ཡང་དྲང་དོན་གྱི་ལུང་རེད་ཟེར་བཤད་པ་ལ་གསུམ། སྒྲུབ་བྱེད་ཟེར་ན་སེམས་ཙམ་པའི་གྲུབ་མཐའ་གི་རྒྱབ་སྐྱོར་ལ་དྲངས་པའི་ཨ་ནི་མདོ་གཞན་དག་དེ་ཚོ་ཡང་དྲང་དོན་གྱི་མདོ་རེད་བཤད་པ་ལ་གསུམ་སྟེ་ཟེར། སྒྲུབ་བྱེད་ཟེར་སེམས་ཙམ་པའི་སྒྲུབ་བྱེད་རེད། སེམས་ཙམ་པའི་ཁོ་རང་གི་གྲུབ་མཐའ་ལ་རྒྱབ་སྐྱོར་དུ་དྲངས་བཞག་པའི་སངས་རྒྱས་ཀྱི་མདོ་གཞན་དེ་ཚོ་ཡང་དྲང་དོན་ཉིད་དུ་བསྟན་པ་ལ་རྩ་བའི་ས་བཅད་གསུམ་ཟེར། སེམས་ཙམ་གསུངས་པ་གཞན་ཡང་དྲང་དོན་ཡིན་ཟེར་རེད་ད། སེམས་ཙམ་གསུངས་པ་གཞན་ཡང་དྲང་དོན་ཡིན་ཟེར་ན་ད། དེ་ནས་གཟུགས་ཡོད་མ་རེད། སེམས་གཟུགས་ཡོད་མ་རེད། སྒྲ་ཡོད་མ་རེད། དྲི་ཡོད་མ་རེད། རོ་ཡོད་མ་རེད། རེག་བྱ་ཡོད་མ་རེད། སེམས་ཁོ་རང་གཟུགས་སུ་སྣང་། སྒྲར་སྣང་། དྲིར་སྣང་ཟེར་ནས་དེ་འདྲའི་གསུངས་པའི་མདོ་དེ་ཡང་། ལང་ཀར་གཤེགས་པའི་མདོ་དེ་ཡང་དྲང་དོན་གྱི་མདོ་ཡིན་ཟེར་བ་རེད། དེ་ལ་ལུང་རིགས་གཉིས་ཀྱི་སྒྲུབ་བྱེད་འགོད་ཟེར་ན། ཨ་ནི། ལང་ཀར་གཤེགས་པའི་དེ་འདྲའི་ལང་ཀར་གཤེགས་པའི་མདོ་དེ་དྲང་དོན་གྱི་མདོ་ཡིན་པར་སྒྲུབ་པ་ལ་དབུ་མ་པའི་ལུང་གི་སྒྲུབ་བྱེད་འགོད། རིགས་པའི་སྒྲུབ་བྱེད་འགོད་པ་གཉིས་ཡོད་ཟེར་བ་རེད། ཨ་ནི་དྲང་ངེས་ཚུལ་དེ་ཟེར། ད་ལྟ་དབུ་མ་འཇུག་པའི་སྐབས་སུ་བཤད་པའི་དྲང་དོན་གྱི་མདོ་གི་མཚན་ཉིད་དང་། ངེས་དོན་གྱི་མདོའི་མཚན་ཉིད་གཉིས་པོ་དེ། ད་ལྟ་དབུ་མ་འཇུག་པ་གཙོ་བོར་བྱེད་པའི་ཨ་ནི་དབུ་མའི་གསུང་རབ་ཀུན་ལ་སྦྱར་དགོས་རེད་ཟེར་བ་རེད། དྲང་ངེས་ཚུལ་དེ་ཟེར། ད་ལྟ་འདིར་བཤད་པའི་དྲང་དོན་གྱི་མདོའི་མཚན་ཉིད། ངེས་དོན་གྱི་མདོའི་མཚན་ཉིད་འདི། འདིར་བཤད་པ་ནང་བཞིན་གསུང་རབ་ཀུན་དབུ་མའི་དེ་ནི་དཔེ་ཆ་ཐམས་ཅད་ལ་དོན་དེ་འདྲ་རང་ཡིན་པ་སྦྱར་དགོས་རེད་ཟེར་བ་རེད། ད་དེ་འདྲའི་གསུམ་ཡོད་པའི་ནང་ནས་དང་པོ། སེམས་ཙམ་གསུངས་པ་གཞན་ཡང་དྲང་དོན་ཡིན་ཅེས་བཤད་པ་རེད། མདོ་སྡེ་གང་ལས་ཕྱི་རོལ་སྣང་ཡུལ་མིན། སེམས་ནི་སྣ་ཚོགས་སྣང་བ་ཞེས་གསུངས་པ། གཟུགས་ལ་ཤིན་ཏུ་ཆགས་གང་དེ་དག་ལ། གཟུགས་འདོགས་པ་སྟེ་དེའང་དྲང་དོན་ཉིད་ཟེར་དེ་རེད། མདོ་སྡེ་འདི་ལང་ཀར་གཤེགས་པའི་མདོ། ལང་ཀར་གཤེགས་མདོ་སྡེ་གང་ལས་ཕྱི་རོལ་སྣང་ཡུལ་མིན་ཏེ། ལང་ཀར་གཤེགས་པའི་མདོའི་ནང་དུ། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་གསུངས་པ་རེད། མི་ཡོད་མ་རེད། ཡིན་ན་ཡང་སེམས་ནི་སྣ་ཚོགས་སྣང་ངོ་ཟེར། སེམས་ཁོ་རང་གཟུགས་སུ་སྣང་། སེམས་ཁོ་རང་སྒྲར་སྣང་། སེམས་ཁོ་རང་དྲིར་སྣང་། སེམས་ཁོ་རང་རོར་སྣང་། སེམས་ཁོ་རང་རེག་བྱར་སྣང་བ་རེད་ཅེས་གསུངས་ཡོད་རེད་ཟེར་བ་རེད། མདོ་སྡེ་གང་ལས་ཕྱི་རོལ་སྣང་ཡུལ་མིན་ཟེར། ད་མདོ་སྡེ་གང་ལང་ཀར་གཤེགས་པའི་མདོའི་ནང་དུ་ཟེར་བ་རེད། མདོ་སྡེ་གང་ལ་ལང་ཀར་གཤེགས་པའི་མདོའི་ནང་དུ་ཕྱི་རོལ་སྣང་ཡུལ་མིན་ཟེར་ན། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་གསུངས་པ་རེད། འོ་ན་ག་རེ་ཡོད་རེད་ཟེར་ན། སེམས་ནི་སྣ་ཚོགས་སྣང་ངོ་སྟེ། སེམས་ཁོ་རང་གཟུགས་སུ་སྣང་། སེམས་ཁོ་རང་དྲིར་སྣང་། སེམས་ཁོ་རོར་སྣང་། སེམས་ཁོ་རེག་བྱར་སྣང་ཅེས་གསུངས་ཡོད་རེད། ད་འདིའི་མདོ་དེ་ངེས་དོན་གྱི་མདོ་མ་དྲང་དོན་གྱི་མདོ་རེད། རྒྱུ་མཚན་ག་རེ་ཟེར་ན། གཟུགས་ལ་ཤིན་ཏུ་ཆགས་གང་དེ་དག་ལ་སྟེ། དེ་འདྲས་གསུང་དགོས་པ་དེ་གཟུགས་ལ་ཞེན་ཆགས་ཆེན་པོ་ཞེ་པོ་ཡོད་མཁན་གྱི་མི་དེ་ཚོའི་སེམས་ཀྱི་ཞེན་ཆགས་དེ་མེད་པར། གཟུགས་ལ་ཤིན་ཏུ་ཆགས་དེ་དག་ལ་སྟེ། གཟུགས་ལ་ཤིན་ཏུ་ཞེན་ཆགས་ཆེན་པོ་ཡོད་མཁན་མི་དེ་ཚོའི་སེམས་ལ་ཡོད་པའི་གཟུགས་འདོད་པ། གཟུགས་ཀྱི་ཞེན་ཆགས་དེ་བཀག་ཡ་ཆེད་དུ་གསུངས་པ་རེད་ཟེར་བ་རེད། དེ་འདྲས་གསུངས་པའི་མདོ་དེའང་དྲང་དོན་གྱི་མདོ་ཡིན་ཟེར་བ་རེད། ད་གཟུགས་ལ་ཤིན་ཏུ་ཆགས་གང་དེ་དག་ལ་སྟེ། གཟུགས་ལ་ཤིན་ཏུ་ཞེན་ཆགས་ཆེན་པོ་ཡོད་མཁན་མི་དེ་ཚོའི་སེམས་ལ་ཡོད་པའི་གཟུགས་ཀྱི་ཞེན་ཆགས་དེ་ལྡོག་པ་དེ་བཀག་པའི་ཆེད་དུ། དེ་ནི། གཟུགས་ཡོད་མ་རེད། སྒྲ་ཡོད་མ་རེད། དྲི་ཡོད་མ་རེད། རོ་ཡོད་མ་རེད། རེག་བྱ་ཡོད་མ་རེད་ཅེས་གསུངས་པ་རེད། ཨ་ནི་སེམས་ཁོ་རང་གཟུགས་སྒྲ་དྲི་སྣང་བ་རེད་གསུངས་བཞག་པ་ཙམ་རེད། དེ་ཡིན་དུས་ངེས་དོན་མ་རེད། དྲང་དོན་གྱི་མདོ་ཡིན་ཟེར་བ་རེད། འོ་འདི་ཡིན་དུས་ཨ་ནི་དེ་རེད་ད། ག་སོ་རེད། སེམས་ཙམ་གསུངས་པ་གཞན་ཡང་དྲང་དོན་ཡིན་ཟེར་བཤད་པ་རེད། ད་དེ་ནས་དེ་རྗེས་ལ། དེ་ལ་ལུང་རིགས་གཉིས་ཀྱི་སྒྲུབ་བྱེད་འགོད་པ་ཟེར་འདུག་ད་ད་ལྟ་དེ། དེ་ལ་ཟེར། ད་ལྟ་ལང་ཀར་གཤེགས་པའི་མདོ་ནས་བཤད་པ་དེ་ཚོ། ལང་ཀར་གཤེགས་པའི་མདོ་ནས་དེ་ལ་ཟེར། ལང་ཀར་གཤེགས་པའི་མདོའི་སྐབས་སུ། དེ་འདི་རེད་བ། ག་སོ་རེད། འདི་རེད། དེ་ནས་ལང་ཀར་གཤེགས་པའི་མདོ་དེ་དྲང་དོན་གྱི་མདོ་ཡིན་ཟེར་ལབ་རེད་བ། ད་ལྟ་བཤད་ཟིན་པའི་ལང་ཀར་གཤེགས་པའི་མདོ་དྲང་དོན་གྱི་མདོ་ཡིན་ཟེར་དུས། དེ་ནས་སྒྲུབ་བྱེད་ལ་ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་འགོད་པ་ལ་གཉིས་ཏེ། ལུང་དེ་ལ་ཟེར། དེ་ལ་འཇུག་ས་ཅིག་ངེས་པར་དགོས་ཀྱི་རེད། དེ་འདྲའི་ལང་ཀར་གཤེགས་པའི་མདོ་དེ་དྲང་དོན་གྱི་མདོ་ཡིན་པར་སྒྲུབ་པ་ལ། ཨ་ནི་ལུང་གི་སྒྲུབ་བྱེད་དགོས། རིགས་པའི་སྒྲུབ་བྱེད་དགོས་པ་གཉིས་ཡོད་པ་ལས་དང་པོ་ལུང་གི་སྒྲུབ་པ་ནི་ཟེར་བ་རེད། དེ་ནས་འདི་ནི་སྟོན་པས་དྲང་དོན་ཉིད་དུ་གསུངས་ཏེ། ད་ལྟ་བཤད་ཟིན་མ་ཐག་པའི་ལང་ཀར་གཤེགས་པའི་མདོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དྲང་དོན་གྱི་མདོ་ཡིན་པར་གསུངས་པ་རེད་ཟེར་བ་རེད། འདི་ནི་སྟོན་པས་དྲང་དོན་ཉིད་དུ་གསུངས་ཏེ། ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་ལང་ཀར་གཤེགས་པའི་མདོ་དེ་དྲང་དོན་གྱི་མདོ་ཡིན་པར་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། འདི་ནི་དྲང་དོན་ཉིད་དུ་རིགས་པས་འཐད་ཟེར་ན། ལང་ཀར་གཤེགས་པའི་མདོ་འདི་དྲང་དོན་གྱི་མདོ་ཡིན་པར་རྒྱུ་མཚན་གྱི་ཐོག་ནས་ཡང་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། རྣམ་པ་དེ་ལྟའི་མདོ་གཞན་ཡང་ནི་སྟེ། ཨ་ནི་མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པའི་མདོ་སྡེ་དེ་ཚོ་སོ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་སྟེ། དེ་བསྡོམས་ནས་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་སྟེ། མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པའི་མདོ་དེ་ཚོ་ཡང་དྲང་དོན་ཉིད་དུ་དྲང་དོན་གྱི་མདོ་ཡིན་པར་ལུང་འདིས་གསལ་བར་བྱེད་ཟེར་ན། ལང་ཀར་གཤེགས་པའི་མདོའི་ནང་ལ་ཚིག་གཅིག་ཡོད་རེད། ཇི་ལྟར་ནད་པ་ནད་པ་ལ་སྨན་པས་སྨན་པས་གཏོང་བ་ལྟར་ཞེས་པའི་མདོ་དེ་གིས་ཧ་གོ་བཅུག་གི་རེད་ཟེར་བ་རེད། ད་འདི་ནི་སྟོན་པས་དྲང་དོན་ཉིད་དུ་གསུངས་ཟེར་བ་རེད། ཏེ། ལང་ཀར་གཤེགས་པའི་མདོ་དེ་ནི་སངས་རྒྱས་བཅོམ་ལྡན་འདས་དྲང་དོན་གྱི་མདོ་རུ་གསུངས་པ་རེད་ཟེར་བ། འདི་ནི་དྲང་དོན་ཉིད་དུ་རིགས་པས་འཐད་ཟེར་ན། ལང་ཀར་གཤེགས་པའི་མདོ་དེ་དྲང་དོན་གྱི་མདོ་ཡིན་པར་རྒྱུ་མཚན་གྱི་ཐོག་ནས་བཤད་ཐུབ་ཀྱི་རེད་ཟེར་བ་རེད། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་སྟེ། ཨ་ནི་མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པ་རྣམས་ཀྱང་དྲང་དོན་ཉིད་དུ་དྲང་དོན་གྱི་མདོ་ཡིན་པར་ལང་ཀར་གཤེགས་པའི་ལུང་འདིས་ལང་ཀར་གཤེགས་པའི་མདོ་འདིས་གསལ་བར་ཏེ། དེ་ནི་ཧ་གོ་བཅུག་གི་རེད་ཟེར་བ་རེད། ད་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་སྟེ། མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པ་རྣམས་དྲང་དོན་ཉིད་དུ་ཟེར་དྲང་དོན་གྱི་མདོ་ཡིན་པར་ལུང་འདིས་ཟེར་ལང་ཀར་གཤེགས་པའི་མདོ་འདིས་གསལ་བར་བྱེད་ཟེར་ཧ་གོ་བཅུག་གི་རེད་ཟེར་བ་རེད། ལགས་སོ། གཉིས་པ་རིགས་པས་སྒྲུབ་པ་ནི། ད་འདི་གོང་དུ་ལང་ཀར་གཤེགས་པའི་མདོའི་ནང་དུ་འདི་གསུངས་པར། ལང་ཀར་གཤེགས་པའི་མདོའི་ནང་དུ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཡིན་ན་ཡང་སེམས་ཁོ་རང་གཟུགས་སུ་སྣང་། སེམས་ཁོ་རང་སྒྲར་སྣང་། སེམས་ཁོ་རང་དྲིར་སྣང་། སེམས་ཁོ་རང་རོར་སྣང་། སེམས་ཁོ་རང་རེག་བྱར་སྣང་བ་རེད་ཅེས་གསུངས་པ་རེད། ད་འདི་གསུང་ཡས་དེ། དེ་ནས་དྲང་དོན་དུ་གསུངས་པ་རེད་ཟེར་གསུངས་པ་དེ། དེ་འདྲ་གསུངས་པ་དེ་དྲང་དོན་རེད་ཟེར་བ་རེད། དྲང་དོན་ཡིན་པའི་ཨ་ནི་ལུང་གི་སྒྲུབ་བྱེད་བཤད་ཚར་བ་རེད། ད་གཉིས་པ་ཨ་ནི་དྲང་དོན་ཡིན་པའི་རིགས་པའི་སྒྲུབ་བྱེད་བཤད་དགོས་རེད། རིགས་པའི་སྒྲུབ་བྱེད་འདྲ་པོ་དེ། བྱས་ཙང་ཤེས་བྱ་མེད་ན་ ཤེས་པ་གསལ་བ་ནི་བདེ་བླག་ཉིད་ཀྱིས། ད་འདི་དམིགས་ཡུལ་གཙོ་བོ་དེ། དེ་འདྲས་སུ་དམིགས་ཡུལ་གཙོ་བོ་དེ། གཟུགས་ལ་ཞེན་པའི་ཞེན་ཆགས་བཀག་དགོས་ཀྱི་ཡོད་རེད། གཟུགས་ལ་ཞེན་པའི་ཞེན་ཆགས་དེ་བཀག་པར་བྱ་བ་ལ་སྔོན་དུ་ཡུལ་གཟུགས་དེ་བཀག་དགོས་ཀྱི་ཡོད་རེད། དཔེར་ན་བུད་མེད་མཛེས་པ་ལྟ་བུ་གཅིག་ལ་ཞེན་པའི་ཞེན་ཆགས་ཡོད་ན། དང་པོ་བུད་མེད་དེ་མེད་པར་བཟོ་དགོས་ཀྱི་ཡོད་རེད། ཨ་ནི་བུད་མེད་དེ་མེད་པར་བཟོས་ན་དེ་ལ་ཞེན་པའི་ཞེན་ཆགས་དེ་ཡོང་གི་ཡོད་མ་རེད། དཔེ་དེ་ནང་བཞིན་རེད་དེ། བྱས་ཙང་ཤེས་བྱ་མེད་ན་སྟེ། དང་པོ་ཡུལ་བཀག་ཐུབ་པ་ཡིན་ན་ཟེར་བ་རེད། ཤེས་པ་གསལ་བ་ནི་བདེ་བླག་ཉིད་དེ། ཨ་ནི་ཡུལ་ཅན་ལས་སླ་པོ་བྱས་ནས་བཀག་ཐུབ་ཀྱི་རེད་ཟེར། བཀག་ཐུབ་ཀྱི་རེད་ཅེས་སངས་རྒྱས་རྣམས་ཀྱིས་གསུངས་པ་རེད་ཟེར་བ་རེད། ད་ཤེས་བྱ་མེད་ན་སྟེ། དང་པོ་ཡུལ་གཟུགས་ལྟ་བུ་བཀག་ཐུབ་པ་ཡིན་ན། ཤེས་པ་གསལ་བ་ནི་བདེ་བླག་ཉིད་ཀྱིས་ཏེ། ཨ་ནི་གཟུགས་འཛིན་པའི་མིག་གི་སེམས་དེའང་ལས་སླ་པོ་བྱས་ནས་བཀག་ཐུབ་ཀྱི་རེད་ཟེར་བ་རེད། དེ་འདྲའི་བཀག་ཐུབ་ཀྱི་ཡོད་པར་ལས་སླ་པོ་བྱས་ནས་བཀག་ཐུབ་ཀྱི་ཡོད་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་བ་རེད། དེ་ཡིན་དུས་ཤེས་བྱ་མེད་ན་སྟེ། ཡུལ་གཟུགས་བཀག་ཚར་ན་ཤེས་པ་བཀག་པ་གྲུབ་པས་ཟེར་ན། ཨ་ནི་ཡུལ་ཅན་སེམས་དེ་དོན་གྱིས་ནི་བཀག་ཚར་བ་རེད། དཔེར་ན་རྨང་གཞི་མེད་པར་བཟོས་ན་ཁང་པ་རིལ་འགྲོ་བ་ནང་བཞིན་རེད། རྨང་གཞི་ཁོ་རང་རྨང་གཞི་བཏོན་བཞག་པ་ཡིན་ན་ཨ་ནི་ཁང་པ་དེ་ག་ལེ་དོན་གྱིས་རིལ་འགྲོ་གི་རེད། དཔེ་དེ་ནང་བཞིན་རེད། ཤེས་བྱ་མེད་ན་ཟེར། ད་རྨང་གཞི་དང་འདྲ་བ་དེ་ཡུལ་རེད། ཁང་པ་དང་འདྲ་བ་དེ་སེམས་རེད། བྱས་ཙང་དེ་ཡིན་དུས་ཤེས་བྱ་མེད་ན་སྟེ། ད་ཡུལ་བཀག་ཚར་བ་ཡིན་ན་ཤེས་པ་བཀག་པ་གྲུབ་པས་ཟེར་ན། ཡུལ་ཅན་སེམས་དོན་གྱིས་ནི་བཀག་ཚར་བ་རེད་ཟེར་བ་རེད། དེ་འདྲའི་གི་རྒྱུ་མཚན་དང་བསམ་བློ་བཏང་ནས་དང་པོ་ཤེས་བྱ་དགག་པར་མཛད་པ་ཡིན་ཟེར། དང་པོར་ཟེར་ན་ཡུལ་ཅན་སེམས་མ་བཀག་སྔོན་དུ་ཤེས་བྱ་ཡུལ་སངས་རྒྱས་ཀྱིས་བཀག་པར་མཛད་པ་ཡིན་ཟེར་བ་རེད། ད་དེ་ནས་དེའི་ས་བཅད་གཉིས་པ་དེ་རིགས་གསུམ་པ་དྲང་ངེས་ཚུལ་དེ་གསུང་རབ་ཀུན་ལ་སྦྱར་བ་ཟེར། ད་དྲང་ངེས་ཚུལ་ཟེར་ན་དྲང་དོན་གྱི་མདོ་ཡིན་པའི་མཚན་ཉིད་དང་། ངེས་དོན་གྱི་མདོ་ཡིན་པའི་མཚན་ཉིད་འདི་ཨ་ནི་ཐེག་པ་ཆེན་པོའི་གསུང་རབ་ཀུན་ལ་སྦྱར་ན་འགྲིག་གི་རེད་ཟེར་བ་རེད། ད་དེ་ད་ལྟ་འདི་ནས་དྲང་དོན་གྱི་མདོ་གི་དོན་དག་ཅིག་དང་ངེས་དོན་གྱི་མདོ་གི་དོན་དག་ཞིག་རེད། འདི་ག་ས་ག་ལ་འཁྱེར་འགྲོ་ན་འགྲིག་གི་རེད་ཟེར་བ་རེད། ད་དབུ་མའི་གཞུང་ག་འདྲ་ཅིག་སློབ་སྦྱོང་བྱས་པ་ཡིན་ན་ཡང་ད་ལྟའི་དྲང་དོན་ངེས་དོན་སྐོར་དེ་དེ་ནས་ག་བ་ཡིན་ན་སྦྱར་ཆོག་གི་རེད་ཟེར་བ་རེད། དྲང་ངེས་ཚུལ་དེ་ཟེར། དྲང་ངེས་ཚུལ་དེ་དྲང་དོན་གྱི་མདོ་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་ཡོད། ངེས་དོན་གྱི་མདོ་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་ཡོད་ཟེར་བའི་ད་ལྟ་འདི་ནས་བཤད་རྒྱུ་འདི་གསུང་རབ་ཀུན་ལ་སྦྱར་ཟེར་ན་དབུ་མ་པའི་གཞུང་ག་བ་ལ་སྦྱར་ན་ཡང་འགྲིག་གི་རེད་ཟེར་བ་རེད། དེ་ལྟར་ལུང་གི་ལོ་རྒྱུས་ཤེས་བྱས་ཏེ། མདོ་གང་དེ་ཉིད་མ་ཡིན་དོན་གཞན་ཅན། དྲང་དོན་གསུངས་པ་རྟོགས་ནས་དྲང་བྱས་ཤིང་། སྟོང་ཉིད་དོན་གཞན་ངེས་དོན་ཤེས་པར་གྱིས་ཏེ། དེ་ལྟར་ལུང་གི་ལོ་རྒྱུས་ཤེས་བྱས་ཏེ། ཏེ་དོན་དག་བསྡོམས་ནས་གོང་དུ་བཤད་པ་དེ་ལྟར། ཨ་ནི་མདོ་གི་ལོ་རྒྱུས་ཟེར་ན་སྐོར་རེད། མདོའི་སྐོར་དེ་ཚོ་རང་གིས་ཤེས་དགོས་ཀྱི་རེད། དང་པོར་ཤེས་པར་བྱས་ནས་ཟེར་བ་རེད། ད་མདོ་ལ་རྒྱུས་ཡོད་བྱེད་དགོས་རེད་ཟེར། རྒྱུས་ཡོད་འདྲ་བོ་ཅིག་གོང་དུ་དཔེར་ན་མདོ་སྣ་ཚོགས་བྱུང་བ་རེད་བ། མདོའི་སྐད་ཆ་སྣ་ཚོགས་བྱུང་བ་རེད། དཔེ་དེ་དཔེ་གོང་དུ་བཤད་པ་དེ་ལྟར་ཨ་ནི་མདོ་གི་སྐོར་ལ་རང་གི་རྒྱུས་ཡོད་པ་ཅིག་བྱེད་ཐུབ་ནས་ཟེར་བ་རེད། ད་ལོ་རྒྱུས་ཟེར་ན་སྐོར་རེད་བ། ཨ་ནི་ལུང་ཟེར་ན་མདོ་རེད། མདོའི་སྐོར། མདོའི་བརྗོད་བྱའི་སྐོར་རེད། གཙོ་བོ་མདོ་གི་བརྗོད་བྱའི་སྐོར། ལུང་གི་ལོ་རྒྱུས་ཟེར་ན་མདོ་གི་བརྗོད་བྱའི་སྐོར། མདོ་གི་བརྗོད་བྱ་དེ་ལ་གཉིས་ཡོད་རེད་བ། ཡང་ན་དོན་དམ་བདེན་པ་རེད། ཡང་ན་ཀུན་རྫོབ་བདེན་པ་རེད། བྱས་ཙང་ལུང་གི་ལོ་རྒྱུས་ཟེར་ན་མདོ་གི་བརྗོད་བྱའི་སྐོར་དེ་ཚོ་ཨ་ནི་རང་གིས་ཤེས་པར་བྱས་ནས། རང་གིས་ཤེས་པར་བྱས་ནས་ཟེར་བ་རེད། ཤེས་པར་བྱས་ནས་ཨ་ནི་འདི་དྲང་དོན་གྱི་མདོ་རེད་ཤག་འདི་ངེས་དོན་གྱི་མདོ་རེད་ཤག་ཟེར་ནས་ཨ་ནི་ཐག་བཅད་དགོས་རེད་ཟེར་བ་རེད། དེས་ན་དང་པོ་དྲང་དོན་གྱི་མདོའི་མཚན་ཉིད། མདོ་གང་དེ་ཉིད་མ་ཡིན་ཤེས་དོན་ཅན་ཏེ། བརྗོད་བྱའི་གཙོ་བོ་ཀུན་རྫོབ་བདེན་པ་ཤེས་མཁན་གྱི་མདོ་དེ་ཟེར་བ་རེད། དྲང་དོན་གསུངས་པའང་རྟོགས་ཏེ། དྲང་དོན་གྱི་མདོ་ཡིན་པར་ཧ་གོ་བར་བྱེད་དགོས་རེད་ཟེར་བ་རེད། ད་མདོ་གང་དེ་ཉིད་མ་ཡིན་ཤེས་དོན་ཅན་ཏེ། བརྗོད་བྱའི་གཙོ་བོ་ཀུན་རྫོབ་བདེན་པ་ཡིན་མཁན་གྱི་མདོ་དེ་ཚོ་ཚང་མ་དྲང་དོན་གསུངས་པའང་རྟོགས་ནས་ཏེ། དྲང་དོན་གྱི་མདོ་ཟེར་གྱི་ཡོད་པར་དེ་ནི་རང་གིས་ཧ་གོ་བར་བྱེད་ཟེར་བ་བྱས་ནས་གྲངས་བྱས་ཤིང་ཨ་ནི། སྐབས་སུ་བབས་པའི་གདུལ་བྱ་ལ་དྲང་དོན་གྱི་མདོ་དེ་ཚོ་བཤད་པའི་སྒོ་ནས་མཐར་ཐུག་ཁོ་ཨ་ནི་གནས་ལུགས་རྟོགས་པ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། ད་བྱས་ཙང་དེ་ལྟར་ལུང་གི་ལོ་རྒྱུས་ཤེས་བྱས་ཏེ་ཟེར་ན། གོང་དུ་བཤད་པ་དེ་ལྟར་ལུང་གི་ལོ་རྒྱུས་དེ་ཨ་ནི་མདོ་གི་བརྗོད་བྱའི་སྐོར་དེ་ཚོ་རང་གིས་ཡག་པོ་ཅིག་ཤེས་པར་བྱས་ནས་ཟེར། ད་ལོ་རྒྱུས་ཟེར་དེ་སྐོར་རེད། མདོ་ཡི་སྐོར། མདོ་གི་སྐོར་ག་རེ། མདོ་ཡི་བརྗོད་བྱའི་སྐོར། མདོ་གི་བརྗོད་བྱའི་སྐོར་དེ་ཚོ་རང་གིས་ཤེས་པར་བྱས་ནས། མདོ་གང་དེ་ཉིད་མ་ཡིན་ཤེས་དོན་ཅན་ཏེ། བརྗོད་བྱའི་གཙོ་བོ་ལ་ཀུན་རྫོབ་བདེན་པ་ཡོད་མཁན་གྱི་མདོ་དེ་ཚོ་དྲང་དོན་གསུངས་པའང་རྟོགས་ཏེ། ཨ་ནི་དྲང་དོན་གྱི་མདོ་ཟེར་གྱི་ཡོད་པར་རང་གིས་ཨ་ནི་ཧ་གོ་བར་བྱེད་དགོས་རེད་ཟེར་བ་རེད། དེ་ནས་གྲངས་བྱས་ཤིང་ཟེར། དེ་ནས་གདུལ་བྱ་སེམས་ཅན་གཞན་དག་ལ་དྲང་དོན་གྱི་མདོ་དེ་ཚོ་བཤད་ནས་ཨ་ནི་ཁོ་ཚོ་མཐར་ཐུག་གནས་ལུགས་རྟོགས་པ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། ད་དྲང་དོན་གྱི་མདོ་ཡི་བརྗོད་བྱ་གི་དྲང་དོན་མདོ་གི་མཚན་ཉིད་བཤད་པ་རེད། བརྗོད་བྱའི་གཙོ་བོ་ཀུན་རྫོབ་བདེན་པ་བཤད་མཁན་གྱི་མདོ་དེ་ལ་དྲང་དོན་གྱི་མདོ་ཟེར་གྱི་རེད་ཟེར་བ་རེད། དེ་ནི་སྟོང་ཉིད་དོན་ཆེན་ངེས་དོན་ཤེས་པར་གྱིས་ཏེ། ད་སྟོང་ཉིད་དོན་ཆེན་ངེས་དོན་ཤེས་པར་གྱིས་ཏེ། བརྗོད་བྱའི་གཙོ་བོ་དོན་དམ་བདེན་པ་ཡིན་མཁན་གྱི་མདོ་དེ་ཚོ་ལ་ངེས་དོན་གྱི་མདོ་ཟེར་གྱི་ཡོད་རེད་ཟེར་བ་རེད། དེ་ཚོ་ཡང་རང་གིས་ཧ་གོ་བར་བྱེད། དེ་ནས་དབུ་མའི་གཞུང་ག་བ་ལ་དྲང་དོན་དང་ངེས་དོན་སླེབས་སོང་ན་དོན་དག་དེ་ད་ག་རང་ཡིན་པར་སྦྱར་དགོས་རེད་ཟེར་བ་རེད། ད་སྟོང་ཉིད་དོན་ཆེན་ངེས་དོན་ཤེས་པར་གྱིས་ཏེ། ཨ་ནི་བརྗོད་བྱའི་གཙོ་བོ་དོན་དམ་བདེན་པ་ཡོད་མཁན་གྱི་མདོ་ཡིན་ནས་བཟུང་ནས་ངེས་དོན་གྱི་མདོ་རེད། དེ་ཚོ་ཡང་རང་གིས་ཧ་གོ་བར་བྱེད། དེ་ནས་དབུ་མའི་གཞུང་གི་སྐབས་སུ་ངེས་དོན་གྱི་མདོ་དྲང་དོན་གྱི་མདོ་ཟེར་འདྲས་ཐུག་སོང་ན་འོ་དོན་དག་འདི་འདྲ་ལ་ཟེར་གྱི་ཡོད་པར་ཨ་ནི་ག་ས་ག་ལ་སྦྱར་བཞག་པ་རེད་ཟེར་བ་རེད། ད་དེ་ནས་འདི་མན་ཆད་འདི་རེད་ད། འདི་བར་དུ་ད་གཞན་ལས་སྐྱེ་བ་བཀག་པ་རེད། མདོར་ན་གཞན་ལས་སྐྱེ་བ་བཀག་པ་ཟེར་བ་རེད། འདི་ནང་ནས་ད་ལྟ་བར་དུ་གཞན་སྐྱེ་སྒྲུབ་བྱེད་སེམས་ཙམ་པའི་གྲུབ་མཐའ་བཀག་པ་རེད། ད་དེ་ནས་སྐྱེ་བ་གསུམ་པ་དེ་གཉིས་ཀ་ལས་སྐྱེ་བ་བཀག་རེད་བ། གཉིས་ཀ་ལས་སྐྱེ་བ་ཟེར་ཏེ། རང་དང་གཞན་གཉིས་ཀ་ལས་སྐྱེ་བ་དེ་བཀག་གི་ཡོད་རེད། ད་འདི་བཀག་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར། ད་ང་ཚོ་འགྲེལ་པའི་ནང་ལ་གཉིས་ཀ་ལས་སྐྱེ་བ་བཀག་པ་ལ་དེ་ནས་འདོད་པ་བརྗོད། དེ་དགག་པ་ཟེར་གཉིས་ཡོད་རེད། དེ་འདྲའི་དགོས་མ་རེད། ང་རང་ཚོ་ཁ་ཐུག་བཤད་ནས་འགྲིག་གི་རེད། གསུམ་པ་གཉིས་ཀ་ལས་སྐྱེ་བ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། རིགས་པ་སྔ་མས་ཁེགས། རིགས་པ་གཞན་གྱིས་ཁེགས། རིགས་པ་སྔ་མས་ཁེགས་ཟེར་ན། སྔར། དེ་ནས་བདག་སྐྱེ་འགོག་པ་ལ་བཤད་པའི་རིགས་པ་དང་། སྔར་གཞན་སྐྱེ་འགོག་པ་ལ་བཤད་པའི་རིགས་པ་དེ་ཚོས་བེད་སྤྱོད་བཏང་བཞག་པ་ཡིན་ན་ཨ་ནི་གཉིས་ཀ་ལས་སྐྱེ་བ་དེ་བཀག་ཐུབ་ཀྱི་ཡོད་རེད་ཟེར། དེ་ལབ་རྒྱུ་ཡིན་པ་ལ་རིགས་པ་སྔ་མས་ཁེགས་ཟེར་བ་རེད། རིགས་པ་གཞན་ཟེར་རིགས་པ་གསར་པ་རེད། སྔར་བདག་སྐྱེ་འགོག་པའི་སྐབས་སུ་མ་བཤད་པ། སྔར་གཞན་སྐྱེ་འགོག་པའི་སྐབས་མ་བཤད་པའི་རིགས་པ་གསར་པ་ཅིག་བེད་སྤྱོད་བཏང་ནས་ཨ་ནི་གཉིས་ཀ་ལས་སྐྱེ་བ་དེ་བཀག་གི་ཡོད་རེད། དེ་ལ་རིགས་པ་གཞན་གྱིས་ཁེགས་ཟེར་བ་རེད། ཨ་ནི་དང་པོ་རིགས་པ་སྔ་མས་ཁེགས་པ་ལ་གཉིས་ཡོད་རེད། ས་བཅད་གཉིས། སྐྱེ་བ་གཉིས་ལ་ལྟོས་པའི་རིགས་པས་ཁེགས་ཟེར་ནས། སྐྱེ་བ་གཉིས་ལ་ལྟོས་པ་ཟེར་ན་སྐྱེ་བ་གཉིས་ལས་བདག་སྐྱེ་འགོག་པའི་རིགས་པ་དང་གཞན་སྐྱེ་འགོག་པའི་རིགས་པ་གཉིས་ཀྱི་སྐྱོན་དེ་ཚོ། ཨ་ནི། འདིར་བདག་སྐྱེ་བ་གཉིས་ལ་ལྟོས་པའི་རིགས་པས་ཟེར་ན། བདག་སྐྱེ་འགོག་པའི་རིགས་པ་དང་གཞན་སྐྱེ་འགོག་པའི་རིགས་པ་གཉིས་ཀྱི་སྒོ་ནས་ཁེགས་ཟེར་དུས་གཉིས་ཀ་ལས་སྐྱེ་བ་ཁེགས་པ་ཞེས་པ་རེད། བདེན་པ་གཉིས་ལ་ལྟོས་པའི་རིགས་པ་ཟེར་ན་དོན་དམ་དུ་བདག་སྐྱེ་འགོག་བྱེད་རིགས་པ། ཀུན་རྫོབ་ཏུ། ད་དོན་དམ་དུ་བདག་སྐྱེ་དང་གཞན་སྐྱེ་འགོག་པའི་རིགས་པ། དོན་དམ་དུ་གཞན་སྐྱེ་འགོག་པའི། དོན་དམ་དུ། དང་པོ་དེ་བདེན་པ་གཉིས་ལ་ལྟོས་པའི་རིགས་པས་ཁེགས་ཟེར་ན། ཀུན་རྫོབ་དང་དོན་དམ་དུ། དེ་ནས་བདག་སྐྱེ་དང་གཞན་སྐྱེ་འགོག་པའི་རིགས་པ། ཀུན་རྫོབ་དང་དོན་དམ་དུ། དེ་ནས་ད་ཡང་ན་དེ་འདྲ་བྱས་ནས་བདེན་པ་གཉིས་ལ་འགོག་པའི་རིགས་པ་ཟེར་ན། ཀུན་རྫོབ་དང་དོན་དམ་དུ་བདག་སྐྱེ་འགོག་པའི་རིགས་པ། ཀུན་རྫོབ་དང་དོན་དམ་དུ་གཞན་སྐྱེ་འགོག་པའི་རིགས་པའི་སྒོ་ནས་ཨ་ནི་གཉིས་ཀ་ལས་སྐྱེ་བ་ཁེགས་པ་གཉིས་ཡོད་རེད་ཟེར་བ་རེད། ད་གཉིས་ཀ་འདི་བཤད་རིགས་པ་དེ་སྔར་བཤད་ཚར་བ་རེད། ཡིན་ནའི་ད་ཚོགས་བགོས་བྱེད་སྟངས་འདྲ་བོ་གཉིས་བྱས་པ་རེད་བ། སྐྱེ་བ་གཉིས་ལ་ལྟོས་པའི་རིགས་པས་ཁེགས་ཟེར་ན། སྐྱེ་བ་གཉིས་ལ་ལྟོས་པའི་ཟེར་ན། རིགས་པས་ཁེགས་ཟེར་སྐྱེ་བ་གཉིས་ལ་ཟེར་ན། དེ་ནས་བདག་སྐྱེ་དང་གཞན་སྐྱེ་འགོག་པའི་རིགས་པ་གཉིས་ཀྱི་སྐྱེ་བ་གཉིས་ལ་ལྟོས་པའི་རིགས་པ་དེ། བདག་སྐྱེ་འགོག་པའི་རིགས་པ་དང་གཞན་སྐྱེ་འགོག་པའི་རིགས་པ་གཉིས་ཀྱི་སྒོ་ནས་ཨ་ནི་གཉིས་ཀ་ལ་སྐྱེ་བ་ཁེགས། བདེན་པ་གཉིས་ལ་ལྟོས་པའི་རིགས་པས་ཏེ། དེ་ནས་དོན་དམ་དང་ཀུན་རྫོབ་ཏུ་བདག་སྐྱེ་འགོག་པའི་རིགས་པ་དང་། དོན་དམ་དང་ཀུན་རྫོབ་ཏུ་གཞན་སྐྱེ་འགོག་པའི་རིགས་པས་གཉིས་ཀ་ལ་སྐྱེ་བ་ཁེགས་པ་གཉིས་ཤིག་ཡོད་ཟེར་བ་རེད། ད་ཡིན་ནའི་ཚོགས་བཀོད་བྱེད་སྟངས་འདྲ་པོ་དེ་ས་བཅད་ཁ་ཁ་བྱས་མ་གཏོགས་རིགས་པ་སྔ་མ་ད་ག་རང་རེད། དེ་རེད་དེ་ཤེས་པ་རེད། ཨ་ནི་དང་པོ་ནི་ཟེར་ད་དང་པོ་སྐྱེ་བ་གཉིས་ལ་ལྟོས་པའི་རིགས་པ་ཟེར་ཏེ། གཉིས་ལས་སྐྱེ་བའང་རིགས་པའི་ངོ་བོ་མ་ཡིན་གང་གི་ཕྱིར། ཤེས་ཟིན་ཉེས་པ་དེ་དག་ཕམ་ཐོག་ཏུ་བབ་པ་ཡིན་ཕྱིར་རོ་སྟེ་ཟེར་བ་རེད། གཉིས་ལས་སྐྱེ་བའང་ཟེར་ན། འང་སྒྲ་དེ་ག་རེ། དེ་ནས་བདག་ལས་སྐྱེ་ཟེར་བ་དེའང་རྒྱུ་མཚན་ཡོད་པའི་དམ་བཅའ་མ་ཡིན་པ། དེ་ནས་གཞན་ལས་སྐྱེ་ཟེར་བ་དེའང་རྒྱུ་མཚན་ཡོད་པའི་དམ་བཅའ་མ་ཡིན་པ་མ་ཚད་ཟེར་བ། གཉིས་ཀ་ལས་སྐྱེ་བའང་ཟེར་ནས། ཨ་ནི་བདག་གཞན་གཉིས་ཀ་ལས་སྐྱེ་བ་དེ་ཡང་རིགས་པའི་ངོ་བོ་མ་ཡིན་ཟེར་ན། རྒྱུ་མཚན་ཡོད་པའི་དམ་བཅའ་མ་རེད་ཟེར་བ་རེད། འང་སྒྲ་དེ་གས་ད་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་པོ་དེ་རྒྱུ་མཚན་ཡོད་པའི་དམ་བཅའ་མ་ཡིན་པ་མ་ཚད་ཟེར་བ་རེད། གཉིས་ལས་སྐྱེ་བའང་སྟེ། བདག་གཞན་གཉིས་ཀ་ལས་སྐྱེ་བ་དེའང་རིགས་པའི་ངོ་བོ་མ་ཡིན་ཟེར་ན། རྒྱུ་མཚན་ཡོད་པའི་དམ་བཅའ་རེད་མི་འདུག་ཟེར་བ་རེད། གང་གི་ཕྱིར། ག་རེ་བྱས་ནས་རྒྱུ་མཚན་ཡོད་པའི་དམ་བཅའ་མ་རེད་ཟེར་བ་ཡིན་ན། ཤེས་ཟིན་ཉེས་པ་དེ་དག་ཐོག་ཏུ་བབ་པ་ཡིན་ཕྱིར་རོ་སྟེ། གོང་དུ་བདག་དང་གཞན་གཉིས་ཀ་ལས་སྐྱེ་ཟེར་ཁས་ལེན་པ་ཡིན་ན། གོང་དུ་དེ་ནས་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་ལས་སྐྱེ། བདག་གཞན་གཉིས་ཀ་ལས་སྐྱེ་བ་ལ་བརྗོད་པའི་སྐྱོན་དེ་ཚོ་ཚང་མ་བབ་ཀྱི་རེད་ཟེར་བ་རེད། གོང་དུ་དཔེར་ན་བདག་གྲངས་ཅན་པ་ལ་བདག་སྐྱེ་ལ་བརྗོད་པའི་སྐྱོན་གཅིག་པོ་མ་གཏོགས་ཡོད་མ་རེད། སེམས་ཙམ་པ་ལ་གཞན་སྐྱེ་ལ་བརྗོད་པའི་སྐྱོན་མ་གཏོགས་མེད་པ་རེད་དེ། གཉིས་ཀ་ལ་སྐྱེ་བ་ཁས་བླངས་ན་དེ་ནི་སྐྱོན་གཉིས་ཀ་ཡོང་གི་རེད་ཟེར་བ་དེ་གཅེར་བུ་པ་ལྟ་བུ་རེད། ཁས་ལེན་མཁན་དེ། ཤེས་ཟིན་ཉེས་པ་དེ་དག་ཕམ་པ་ཡིན་ཕྱིར་རོ་ཟེར་ན། སྔར་བདག་དང་གཞན་ལས་སྐྱེ་བ་ལ་སྐྱེ་ཟེར་ཁས་ལེན་ན་བརྗོད་པའི་སྐྱོན་དེ་ཚོ་ཚང་མ་དེ་ནི་གཉིས་ཀ་ལས་སྐྱེ་བའི་སྟེང་དུ་བབ་ཡོང་གི་རེད་ཟེར་བ་རེད། ད་གཉིས་ལས་སྐྱེ་བའང་ཟེར། ད་གཉིས་ལས་སྐྱེ་བའང་ཟེར། རང་དང་གཞན་གཉིས་ཀ་ལས་སྐྱེ་ཟེར་བ་དེ་ཡང་རིགས་པའི་ངོ་བོ་མ་ཡིན་ཟེར་ན། རྒྱུ་མཚན་ཡོད་པའི་དམ་བཅའ་རེད་མི་འདུག་ཟེར་བ་རེད། གང་གི་ཕྱིར། ག་རེ་བྱས་ནས་རྒྱུ་མཚན་ཡོད་པའི་དམ་བཅའ་རེད་མི་འདུག་ཟེར་ན། ཤེས་ཟིན་ཉེས་པ་དེ་དག་ཐོག་ཏུ་བབ་པ་ཡིན་ཕྱིར་རོ་སྟེ། སྔར་ཤེས་ཚར་བའི་དེ་ནས་བདག་སྐྱེ་ལ་བརྗོད་པའི་སྐྱོན། གཞན་སྐྱེ་ཁས་ལེན་པར་བརྗོད་པའི་སྐྱོན་གཉིས་ཀ་ད་ལྟ་གཉིས་ཀ་ལས་སྐྱེ་གི་ཁས་ལེན་གྱི་སྟེང་དུ་བབ་ཀྱི་རེད་ཟེར་འདུག་ད་དེ་ཤུགས་ཆེན་པོ་ཞེ་པོ་བབ་ཀྱི་ཡོད། འདི་ལ་ཨ་ནི་དེ་ཞེས་པ་རེད། སྐྱེ་བ་གཉིས་ལ་ལྟོས་པའི་རིགས་པ་ཟེར་ཏེ། ད་དེ་ནི་བདེན་པ་གཉིས་ལ་ལྟོས་པའི་རིགས་པས་ཁེགས་ཟེར་ཏེ། འདི་ནི་འཇིག་རྟེན་ལས་མིན། དེ་ཉིད་དུ་ཡང་འདོད་མིན་ཏེ་ཟེར་འདི་རེད། ད་འདི་ལ་འཇིག་རྟེན་འདི་ནི་འཇིག་རྟེན་ལས་མིན། དེ་ནས་ལས་མིན་གཅིག་བྱས། ཡང་འདི་ནི་དེ་ཉིད་དུ་ཡང་འདོད་མིན་ཟེར་འགྲོ་ཡ་རེད། ཅེས་ད་དང་པོ་འདི་ནི་འཇིག་རྟེན་ལས་མིན་ཏེ། བདག་ལས་སྐྱེ་བ་དོན་དམ་དུ། དེ་ནས་བདག་དང་གཞན་ལས་སྐྱེ་བ་ཟེར་གི། དང་པོ་དེ་འཇིག་རྟེན་ལས་རེད། འདི་ནི་འཇིག་རྟེན་ལས་མིན། འཇིག་རྟེན་ལས་མིན། འདི་ནི་འཇིག་རྟེན་ལས་མིན་ཏེ། ད་འཇིག་རྟེན་འདི་ནི་ལས་མིན་ཟེར་འགྲོ་ཡ་རེད། བྱས་ཙང་འདི་ཡིན་དུས་འདི་ནི་འཇིག་རྟེན་ལས་མིན་ཏེ། དེ་ནས་ཀུན་རྫོབ་ཏུ་གཉིས་ཀ་ལས་སྐྱེ་བ། ཀུན་རྫོབ་ཏུ་གཉིས་ཀ་ལས་སྐྱེ་བ་ཟེར་མཁན་དེ་ཡོང་ཐུབ་ཡས་མི་འདུག་ཟེར་བ་རེད། ག་རེ་ཟེར་ན། སྔར་ཀུན་རྫོབ་ཏུ་བདག་སྐྱེ་འགོག་པའི་རིགས་པ་དང་གཞན་སྐྱེ་འགོག་པའི་རིགས་པས་གནོད་ཀྱི་རེད་ཟེར་བ་རེད། འདི་ནི་འཇིག་རྟེན་ལས་མིན་ཟེར་མཚམས་གཅིག་བྱས། འདི་ནི་འཇིག་རྟེན་ལས་མིན་ཏེ། ཀུན་རྫོབ་ཏུ་བདག་གཞན་གཉིས་ཀ་ལས་སྐྱེ་བ་འདི་ནི་ཡོང་ཐུབ་ཡས་ཁོ་རང་རེད་མི་འདུག་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ནི་ཀུན་རྫོབ་ཏུ་བདག་སྐྱེ་འགོག་པའི་རིགས་པས་གནོད་ཀྱི་རེད། ཀུན་རྫོབ་ཏུ་གཞན་སྐྱེ་འགོག་པའི་རིགས་པས་གནོད་ཀྱི་རེད་ཟེར་བ་རེད། དེ་གཅིག་འགྲོ་ཚར་རེད། ད་འདི་ནི་དེ་ཉིད་དུའང་འདོད་མིན་ཏེ། དེ་ནི་དོན་དམ་དུ་ཡང་དེ་ནི་གཉིས་ཀ་ལས་སྐྱེ་བ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དོན་དམ་དུ་དེ་ནི་བདག་སྐྱེ་འགོག་པའི་རིགས་པ་དང་དོན་དམ་དུ་གཞན་སྐྱེ་འགོག་པའི་རིགས་པས་གནོད་ཀྱི་རེད་ཟེར་བ་རེད། ད་འདི་ཡང་བསྐྱར་བྱས་ན། དཔེར་ན་འདི་ནི་འཇིག་རྟེན་ལས་མིན་ཟེར་ན་མཚམས་གཅིག་བཅད། དེ་ནི་ འདི་ནི་དེ་ཉིད་དུའང་འདོད་མིན་ཏེ་ཟེར་མཚམས་བཅད་གཅིག་རེད། ད་འདི་ནི་འཇིག་རྟེན་ལས་མིན་ཏེ། ཀུན་རྫོབ་ཏུ་གཉིས་ཀ་ལས་སྐྱེས་ཟེར་བ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཀུན་རྫོབ་ཏུ་དེ་ནི་བདག་ལས་སྐྱེ་བ་འགོག་པའི་རིགས་པས་གནོད་ཀྱི་རེད། ཀུན་རྫོབ་ཏུ་གཞན་ལས་སྐྱེ་བ་འགོག་པའི་ཨ་ནི་རིགས་པས་གནོད་ཀྱི་རེད་ཟེར་བ་རེད། འདི་ནི་དེ་ཉིད་དུའང་འདོད་མིན་ཏེ། ད་ག་ནང་བཞིན། དོན་དམ་དུ་གཉིས་ཀ་ལས་སྐྱེ་བ་ཟེར་མཁན་དེ་ཡོང་ཐུབ་ཀྱི་མ་རེད། ག་རེ་ཟེར་ན། དོན་དམ་དུ་བདག་སྐྱེ་འགོག་པའི་རིགས་པ་དང་དོན་དམ་དུ་གཞན་སྐྱེ་འགོག་པའི་རིགས་པས་གནོད་ཀྱི་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་འདི་བར་དུ་གང་ལྟར་ཚོགས་བཀོད་བྱེད་སྟངས་ཅིག་མ་གཏོགས་སྔར་བཤད་ཟིན་པའི་རིགས་པས་གནོད་ཀྱི་རེད་ཟེར་བ་དོན་དག་དེ། ད་དེ་གཉིས་པ་དེ། དེ་ནས་རིགས་པ་གཉིས་པ་རིགས་པ་གཞན་གྱིས་ཁེགས་ཟེར་བ་ནི་ཟེར་བ། གང་ཕྱིར་རེ་རེ་ལས་ནི་སྐྱེ་བ་གྲུབ་ཡོད་པ་མ་ཡིན་ཟེར་བ། ད་གང་གི་ཕྱིར་ཟེར་རྒྱུ་མཚན་རེད། གཉིས་ཀ་ལ་སྐྱེ་ཟེར་བ་དེ། དེ་ནས་རྒྱུ་མཚན་དང་མཐུན་པའི་སྐད་ཆ་མ་ཡིན་པའི་རྒྱུ། མ་ཡིན་པ་གང་གི་ཕྱིར་ཟེར་ན་ཟེར། གང་ཕྱིར་ཟེར་དུས། གཉིས་ཀ་ལས་སྐྱེ་ཟེར་བ་དེ། དེ་ནས་རྒྱུ་མཚན་དང་མཐུན་པའི་སྐད་ཆ་མ་ཡིན་པའི། སྐད་ཆ་མ་ཡིན་པའི་རྒྱུ་མཚན་གང་གི་ཕྱིར་ཞེ་ན་ཟེར། ད་ཡང་ན་གང་ཕྱིར་ཏེ། གཉིས་ཀ་ལས་སྐྱེ་བ་དེ་རྒྱུ་མཚན་དང་མཐུན་པའི་དམ་བཅའ་མ་ཡིན་པ་ག་རེ་བྱས་ནས་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ལན་ལ་རེ་རེ་ལས་ནི་སྐྱེ་བ་གྲུབ་མ་ཡིན་ཟེར་བ། ད་གཉིས་ཀ་ལས་སྐྱེ་ཟེར་བ་དེ་དངོས་གནས་དྲང་གནས་རྒྱུ་མཚན་ཡོད་པའི་དམ་བཅའ་མ་རེད་ཟེར་བ་རེད། ག་རེ་ཟེར་ན། བདག་གཅིག་པུ་ལས་སྐྱེ་ཐུབ་ཀྱི་ཡོད་མ་རེད། གཞན་གཅིག་པུ་ལས་སྐྱེ་ཐུབ་ཀྱི་ཡོད་མ་རེད། བདག་གཞན་རེ་རེ་ལས་སྐྱེ་མ་ཐུབ་ན་གཉིས་ཀ་འཛོམས་ནས་སྐྱེ་མི་ཐུབ་པ་ཡིན་ཤག་ཤག་རེད་ཟེར་བ་རེད། དཔེར་ན། བྱེ་མ་གཅིག་བཙིར་ན་ཡང་སྣུམ་མེད། བྱེ་མ་གཉིས། བྱེ་མ་གཅིག་བཙིར་ནས། བྱེ་མ་གཅིག་བྱེ་མ་རེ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 ་བཙིར་ནས། བྱེ་མ་རེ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 ་བཙིར་ནས་སྣུམ་མེད་ན། བྱེ་མ་མང་པོ་བཙིར་ན་སྣུམ་མེད་པ་ནང་བཞིན་རེད་ཟེར་བ་རེད། དཔེར་ན་བདག་གཅིག་ལས་སྐྱེ་མ་ཐུབ། གཞན་གཅིག་ལས་སྐྱེ་མ་ཐུབ་ན་བདག་གཞན་གཉིས་ཀ་འཛོམས་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་དེ་རེད། ད་གང་ཕྱིར་ཟེར་དུས། རིགས་པ་ད་རིགས་པ་གསར་པ་འདི་རེད། དཔེར་ན། རེ་རེ་ལས་སྐྱེ་མ་ཐུབ་ན་གཉིས་ཀ་འཛོམས་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། འདི་སྔས་མ་བཤད་ཡོད་མ་རེད། དཔེར་ན་བྱེ་མ་གཅིག་བཙིར་ནས་སྣུམ་མེད་ན། བྱེ་མ་མང་པོ་བཙིར་ནས་སྣུམ་ཡོད་མ་རེད་ཟེར་བ་རེད། བྱེ་མ་མང་པོ་བཙིར་ནས་སྣུམ་མེད་པ་དང་འདྲ་བར། གཉིས་ཀ་ལས་སྐྱེ་མི་ཐུབ་པ་ཤེས་ཀྱི་རེད། ཨ་ནི། བྱེ་མ་གཅིག་བཙིར་ནས་སྣུམ་མེད་པ་དང་འདྲ་བར་བདག་གཞན་རེ་རེ་ལས་སྐྱེ་མ་ཐུབ་པ་དེ་རེད། བྱས་ཙང་ད་གང་གི་ཕྱིར་ཟེར་ན། གཉིས་ཀ་ལས་སྐྱེ་བ་དེ། གང་ཕྱིར་ཏེ་གཉིས་ཀ་ལས་སྐྱེ་བ་དེ། རྒྱུ་མཚན་དང་མཐུན་པའི་ཁས་ལེན་མ་ཡིན་པའི། ཁས་ལེན་མ་ཡིན་པའི་ཨ་ནི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དེ་རེད། ག་རེ་ཟེར་ན། རེ་རེ་ལས་ནི་སྐྱེ་བ་གྲུབ་ཡོད་མ་ཡིན་ཟེར་ན། བདག་གཅིག་པུ་སྐྱེ་ཐུབ་ཀྱི་ཡོད་མ་རེད། གཞན་གཅིག་པུ་ལས་སྐྱེ་ཐུབ་ཀྱི་ཡོད་མ་རེད། བདག་གཅིག་པུ་ལས་སྐྱེ་མ་ཐུབ། གཞན་གཅིག་པུ་ལས་སྐྱེ་མ་ཐུབ་ན། བདག་དང་གཞན་གཉིས་ཀ་འཛོམས་ནས་ཡང་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་བྱེ་མ་གཅིག་ལས་བཙིར་ནས་སྣུམ་མེད་ན། བྱེ་མ་མང་པོ་བཙིར་ནས་སྣུམ་མེད་པ་ནང་བཞིན་རེད་ཟེར་བ་རེད། འོ་ད་འདི་བར་དུ་གཉིས་ཀ་ལས་སྐྱེ་བ་བཀག་པ་རེད། ད་གཉིས་ཀ་ལས་སྐྱེ་བའི་བཀག་པ་རིགས་པ་དེ་ཚོ་སྔས་མ་བཤད་ཚར་བའི་རིགས་པ་དེ་ཡང་བསྐྱར་བེད་སྤྱོད་གཏང་རྒྱུ་རེད། དེ་ནས་ད་བཞི་པ་རེད་པ། རྒྱུ་མེད་ལས་སྐྱེ་བ་ཟེར་ཏེ། འདི་ལ་ཡང་དམ་བཅའ་བརྗོད། རིགས་པ་ཞིག་དེ་འགོག་བྱེད་བཤད་པ་ཟེར་ས་བཅད་གཉིས་འདུག་སྟེ། འདི་ང་ཚོ་རྩ་བ་ལ་ས་བཅད་དེ་དགོས་ཀྱི་མ་རེད། ཁ་ཐུག་འགྲོ་ནས་འགྲིག་གི་རེད། བཞི་པ་རྒྱུ་མེད་ལས་སྐྱེ་བ་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ། ངོ་བོ་ཉིད་ལས་སྐྱེ་བ་དགག་ཟེར་ན། ངོ་བོ་ཉིད་ཟེར་ན་རྒྱུ་མེད་རེད། རྒྱུ་མེད་ལས་སྐྱེ་བ་དགག་རྒྱུ་མེད་ལས། ངོ་བོ་ཉིད་ལས་ཟེར་ན་རྒྱུ་མེད་ལས་འབྲས་བུ་སྐྱེ་བ་དགག་ཨ་ནི། ད་ལྟ་མཐོང་བཞིན་པའི་ས་ཆུ་མེ་རླུང་གི་འབྱུང་བ་བཞི་པོ་ལས་འབྲས་བུ་སྐྱེ་བ། འབྲས་བུ་སྐྱེ་བ་བཀག་པ་གཉིས་ཡོད་རེད་ཟེར་བ་རེད། ད་དེ་འདིར་རྒྱུ་མེད་ལས་སྐྱེ་བ་བཀག་པ་གཉིས་ཡོད་པ་ནང་ནས་དང་པོ་ཟེར་བ། དང་པོ་ལ་གཉིས་ཏེ། ད་ངོ་བོ་ཉིད་ལས་སྐྱེ་བ་དགག་པ་ལ་གཉིས། རིགས་པ་དང་འགལ་བ། མཐོང་བ་དང་འགལ་བ་ཟེར་ན། རིགས་པ་དང་འགལ་བ་ཟེར་ན། རྒྱུ་མེད་ལས་སྐྱེ་ཟེར་ན། ཁོ་ལ་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ནས་མཐོང་བ་དང་འགལ་བ་ཟེར་ན། མིག་གིས་མཐོང་བ་དང་། རྒྱུ་མེད་ཟེར་ཁས་ལེན་པ་ཡིན་ན། མངོན་སུམ་དུ་འབྲས་བུའི་ཆེད་དུ་རྒྱུ་ལ་དཀའ་ལས་རྒྱབ་ཤེས་པ་མཐོང་བ་དེ་དང་འགལ་གྱི་རེད་ཟེར་བ་རེད། འདི་མཐོང་བ་ཟེར་ན་མངོན་སུམ་ལ་མིག་གིས་མཐོང་བ་རེད། དེ་ཚོ་རྒྱུ་མེད་ཡིན། འབྲས་བུ་སྐྱེད་པ་ལ་རྒྱུ་དགོས་ཀྱི་མེད་པ་ཡིན་ན། འབྲས་བུ་ལོ་ཏོག་སྐྱེད་པའི་ཆེད་དུ་འཇིག་རྟེན་པའི་དེ་ཚོ་རྒྱུ་ས་བོན་ལ་སོགས་པ་དཀའ་ལས་རྒྱབ་པ་མངོན་སུམ་ལ་མཐོང་བ་དང་འགལ་གྱི་རེད་ཟེར་བ་རེད། ཨ་ནི་རིགས་པ་དང་མཐོང་བ་དང་འགལ་བ་གཉིས་ལས་དང་པོ་ནི་ཟེར་བ་རེད། གལ་ཏེ་རྒྱུ་མེད་ཁོ་ནར་སྐྱེ་བར་ལྟ་ཞིག་གྱུར་ན་ནི། དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་སྐྱེ་འགྱུར་ཞིང་སྟེ་ཟེར་དགོས་རེད། ད་གལ་ཏེ་འདི་རེད་བ། འདི་རེད། འདི་བར་དུ་བཤད་པ་རེད། འདི་བར་དུ་བཤད་པ་རེད་བ། ད་ལྟ་དེ་རིགས་པ་དང་འགལ་བ་ཟེར་ཏེ་རིགས་པ་དང་འགལ་བ། ཨ་ནི་གལ་ཏེ་རྒྱུ་མེད་ཁོ་ནར་སྐྱེ་བར་ལྟ་ཞིག་གྱུར་ན་ནི་སྟེ། དེ་ནི་རྒྱུ་མེད་པ་ལས་འབྲས་བུ་སྐྱེ་གི་ཡོད་པ་ཡིན་ན་ཟེར་བ་རེད། གལ་ཏེ་རྒྱུ་མེད་ཁོ་ནར་སྐྱེ་བར་ལྟ་ཞིག་གྱུར་ན་ནི་སྟེ། རྒྱུ་རྩ་ནས་མེད་པ་ལས་འབྲས་བུ་ཅིག་སྐྱེ་གི་ཡོད་པ་ཡིན་ན་ཟེར་བ་རེད། དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་སྐྱེ་འགྱུར་ཞིང་སྟེ། དེ་ནི་འབྲས་བུ་ཚང་མ་ག་དུས་ཡིན་ན་ཡང་རྒྱུ་ཡིན་པ་དང་མ་ཡིན་པ་ཐམས་ཅད་ལས་སྐྱེ་བར་འགྱུར་གྱི་རེད་ཟེར་བ་རེད། དཔེར་ན་འབྲས་བུ་ཀུ་ཤུ་ལྟ་བུ་དེ་ག་དུས་ཡིན་ན་ཡང་ནམ་མཁའ་ལས་སྐྱེ་བ། ག་དུས་ཡིན་ན་ཡང་རྒྱ་མཚོ་ཆེན་པོ་ལས་སྐྱེ་བ་ལྟ་བུ་ཆགས་ཀྱི་རེད་ཟེར་བ་རེད། ཁོ་རྒྱུ་ལ་ལྟོས་ཀྱི་ཡོད་མ་རེད། རྒྱུ་ལ་ལྟོས་མ་ཚར་དུས། དེ་ནས་རྒྱུ་ལ་མ་ལྟོས་དུས་དེ་ནས་དེ་མཐའ་དག་རྟག་ཏུ་ཟེར། དུས་དེའི་ཚེ་ད་དེའི་ཚེ་རྒྱུ་མེད་ལས་སྐྱེ་བ་དུས་དེའི་ཚེ་འབྲས་བུ་མཐའ་དག་ཟེར། འབྲས་བུ་ཚང་མ་རྟག་ཏུ་ག་དུས་ཡིན་ན་ཡང་རྒྱུ་ཡིན་པ་དང་མ་ཡིན་པ་ཐམས་ཅད་ལས་སྐྱེ་བར་འགྱུར་ཟེར་བ་རེད། དེ་ཡིན་དུས་ད་འབྲས་བུ་ཀུ་ཤུ་ལྟ་བུ་དེ་རྒྱུ་ཡིན་པ་ཀུ་ཤུ་ས་བོན་ལས་སྐྱེ་བ་བཞིན་དུ་ཨ་ནི་རྒྱུ་མ་ཡིན་པ་ནམ་མཁའ་ལས་ཀྱང་སྐྱེ་བར་འགྱུར། ཨ་ནི་ད་ནི་དེ་ནི་ཆགས་འགྲོ། མི་ལྟ་བུ་དེ་རྒྱུ་ཡིན་པ་ཕ་མ་ལས་སྐྱེ་བ་བཞིན་དུ་རྒྱུ་མ་ཡིན་པ་རྡོ་དང་ཤིང་དང་དེ་ནས་ནགས་ཚལ་སོགས་ལས་ནས་སྐྱེ་བར་འགྱུར་ཟེར་བ་རེད། ཁོ་ཁར་ལྟོས་དགོས་པ་མ་རེད་བ། འབྲས་བུ་དེ་རྒྱུ་ལ་ལྟོས་ཀྱི་མེད་དུས་དེ་ནས་ཐམས་ཅད་སྐྱེ་ཆོག་གི་ཡོད་རེད། དེ་ནས་འབྲས་བུ་དེ་དེ་ནས་དཔེར་ན་ད་ཡིན་ན་དེ་སྙིང་དོན་བསྡུས་ན་དེ་ཚེ་མཐའ་དག་ཐམས་ཅད་རྟག་ཏུ་སྐྱེ་འགྱུར་ཞིང་སྟེ། ཡང་ན་རྒྱུ་མེད་ལས་འབྲས་བུ་སྐྱེས་པ་ཡིན་ན། ཡང་ན་འབྲས་བུ་དེ་རྟག་ཏུ་ཡོད་པས་ཁྱབ་པ། ཡང་ན་འབྲས་བུ་དེ་རྟག་ཏུ་མེད་པས་ཁྱབ་པ་ཆགས་འགྲོ་གི་རེད་ཟེར། དེ་ལབ་ནས་འགྲིག་གི་རེད། དོན་དག་འདིའི་དངོས་བསྟན་འདྲ་བོ་དེ་དེ་ཚེ་ཟེར། ད་དེ་ཚེ་ཟེར་དུས་རྒྱུ་མེད་ལས་སྐྱེ་བ་དུས་དེའི་ཚེ། མཐའ་དག་ཟེར་འབྲས་བུ་ཚང་མ་དུས་རྟག་ཏུ་ཐམས་ཅད་ལས་སྐྱེ་བར་འགྱུར་ཞིང་། རྒྱུ་ཡིན་པ་དང་རྒྱུ་མ་ཡིན་པ་ཐམས་ཅད་ལས་སྐྱེ་བ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཁོ་ལྟོས་དགོས་ཀྱི་ཡོད་མ་རེད་བ། དེ་རེད། དེ་ནས་ནམ་རྒྱུན་ང་ཚོ་ཤིང་ཏོག་ཀུ་ཤུ་འདྲ་བོ་དེ་རྒྱུ་ཀུ་ཤུ་ས་བོན་ལས་སྐྱེ་གི་ཡོད་རེད། ད་ད་ག་ནང་བཞིན་ཨ་ནི་རྒྱུ་མ་ཡིན་པ་ནམ་མཁའ་དང་རྡོ་དང་ཤིང་རྡོ་དང་དེ་ནས་ལྕགས་ལ་སོགས་པ་ལས་སྐྱེ་བར་གྱུར་འགྲོ་གི་རེད་ཟེར། ལྟོས་དགོས་ཡ་མེད་པ་ཡིན་དུས། དེ་འདྲ་ནི་རིགས་པ་དང་མ་མཐུན་པ་ཡིན་དུས་ཨ་ནི་རིགས་པ་དང་འགལ་བ་ཟེར་ལབ་རེད། ད་མཐོང་བ་དང་འགལ་བ། འབྲས་འབྱུང་ཆེད་དུ་འཇིག་རྟེན་འདི་ཡི་ས་བོན་ལ་སོགས་ནི། བརྒྱ་ཕྲག་དུ་གི་སྒོ་ནས་སྡུད་པར་བྱེད་པར་ཡང་མི་འགྱུར་རོ་ཟེར་ན། ད་དེ་ནི་གལ་སྲིད་འབྲས་བུ་སྐྱེད་པ་ལ་རྒྱུ་དངོས་གནས་དྲང་གནས་དགོས་ཀྱི་མེད་པ་ཡིན་ན་ཟེར་དགོས་རེད། འབྲས་འབྱུང་ཆེད་དུ་ཟེར་ན། འབྲས་བུ་ལོ་ཏོག་ཐོབ་པའི་ཆེད་དུ། འཇིག་རྟེན་པ་འདི་རྣམས་ཀྱིས། རྒྱུ་ས་བོན་དང་ཆུ་དང་ལུད་ལ་སོགས་པ་དེ་ཚོ། བརྒྱ་ཕྲག་དག་གི་སྒོ་ནས་སྡུད་པར་བྱེད་པ་ཡང་མི་འགྱུར། དཀའ་ལས་ཆེན་པོ་བརྒྱབ་ནས་རུག་རུག་བཟོ་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་བཟོ་དགོས་ཡ་ཁྱེད་རང་དེ་བཟོ་དགོས་ཡ་ཡོད་མ་རེད་དེ། འཇིག་རྟེན་པ་ཚོས་མངོན་སུམ་དུ་དཀའ་ལས་བརྒྱབ་པ་མཐོང་དུས་རྒྱུ་འབྲས་བུ་ལ་རྒྱུ་མེད་པ་དེ་འདྲ་མ་རེད་ཟེར་བ་རེད། ད་མཐོང་བ་དང་འགལ་བ་འདི་རོ། འདི་ཚོ་མཐོང་གི་ཡོད་རེད། ད་འབྲས་འབྱུང་ཆེད་དུ་འཇིག་རྟེན་འདི་ཡི་ས་བོན་ལ་སོགས་ནི། བརྒྱ་ཕྲག་དག་གི་སྒོ་སྡུད་པར་བྱེད་མི་འགྱུར་ཟེར། འཇིག་རྟེན་འདི་ཡི་ཟེར་ཏེ་དང་པོར་བཤད། ཨེ་ནི་འབྲས་འབྱུང་ཆེད་དུ་གཉིས་པར་བཤད། ས་བོན་ལ་སོགས་ནི་བཞི་པ་ལ་བཤད། བརྒྱ་ཕྲག་དག་གི་སྒོ་ནས་ཟེར་ནས་ལྔ་པ་ལ་བཤད། སྡུད་པར་བྱེད་པར་ཡང་མི་འགྱུར་ཟེར་དྲུག་པ་ལ་བཤད་ནས། ཨེ་ནི་འཇིག་རྟེན་ད། འབྲས་བུ་སྐྱེད་པ་ལ་རྒྱུ་དགོས་ཀྱི་མེད་པ་ཡིན་ན་ཟེར་བ་རེད། འཇིག་རྟེན་འདི་ཡི་སྟེ་ཞིང་པ་དེ་ཚོས་ཟེར་བ་རེད། འཇིག་རྟེན་འདི་ཡི་སྟེ་ཞིང་པ་དེ་ཚོས། འབྲས་འབྱུང་ཆེད་དུ་སྟེ་འབྲས་བུ་ལོ་ཏོག་སྐྱེད་པའི་ཆེད་དུ། ཨ་ནི་ས་བོན་ལ་སོགས་ནི་སྟེ་རྒྱུ་ས་བོན་དང་ཆུ་དང་ལུད་ལ་སོགས་པ་རྣམས་བརྒྱ་ཕྲག་དག་གི་སྒོ་ནས་ཏེ་དཀའ་ལས་ཆེན་པོ་བརྒྱབ་ནས་སྡུད་པར་བྱེད་པར་མི་འགྱུར། རུག་རུག་བྱེད་དགོས་ཡ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ང་ཚོ་མངོན་སུམ་དུ་རུག་རུག་བྱེད་པ་མཐོང་བ་ཡིན་དུས་ཨ་ནི་འབྲས་བུ་ལ་རྒྱུ་མེད་པ་རེད་མི་འདུག་ཟེར་བ་རེད། དེ་ད་དེ་མཐོང་བསྡད་པ་དེ་འགལ་གྱི་ཡོད་རེད། རྒྱུ་མ་དགོས་ན་དཀའ་ལས་རྒྱག་པའི་དོན་དག་ཡོད་མ་རེད། མངོན་སུམ་དུ་དཀའ་ལས་རྒྱག་གི་ཡོད་པ་ཡིན་དུས་འབྲས་བུ་ལ་རྒྱུ་ཅིག་ཡོད་པའི་རྟགས་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་འདི་ཅི་ཤེས་རོགས། དེ་ནས་ད་དུང་འདི་གལ་ཏེ་རེད་བ། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན། མཚམས་གཅིག་བྱས། ནམ་མཁའ་ཡི་ཨུཏྤལ་དྲི་མདོག་བཞིན་དུ་མཚམས་གཅིག་བྱས། གཟུང་དུ་མེད་ཉིད་ན་མཚམས་བཅད། ཆེ་ཕྲའི་འཇིག་རྟེན་འཛིན་པའང་ཟེར་ན་མཚམས་བཅད། དེའི་ཕྱིར་མཚམས་བཅད། རང་གི་བློ་བཞིན་མཚམས་བཅད། འཇིག་རྟེན་རྒྱུ་ལས་ཡིན་པར་ཤེས་པར་གྱིས་མཚམས་བཅད། ད་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་སྟེ། གལ་ཏེ་དེ་ནི་གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་སྟེ། དེ་ནི་ག་དེ་རེད་བ། གལ་ཏེ་འབྲས་བུ་ལ་རྒྱུ་མེད་པ་ཡིན་ན་སོ། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་སྟེ། གལ་སྲིད་འབྲས་བུ་ལ་རྒྱུ་རྩ་ནས་མེད་པ་ཡིན་ན་ཟེར་དགོས་རེད། ནམ་མཁའ་ཡི་དྲི་མདོག་ཇི་བཞིན་ཏེ། ཨ་ནི་ནམ་མཁའི་མེ་ཏོག་མཐོང་རྒྱུ་མེད་པ་བཞིན་དུ་གཟུང་དུ་མེད་ཉིད་ན་སྟེ། འབྲས་བུ་དེ་ཚོ་ཡང་མཐོང་རྒྱུ་མེད་པར་ཆགས་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་སྟེ། གལ་སྲིད་ཨ་ནི་འབྲས་བུ་ལ་རྒྱུ་རྩ་ནས་མེད་པ་ཡིན་ན་ཟེར་བ་རེད། ནམ་མཁའ་ཡི་ཨུཏྤལ་ཡི་དྲི་མདོག་ཇི་བཞིན་དུ་སྟེ། ནམ་མཁའི་མེ་ཏོག་མཐོང་ཡ་མེད་པ་བཞིན་དུ་གཟུང་དུ་མེད་ཉིད་ན་སྟེ། འབྲས་བུ་གཅིག་ཀྱང་མཐོང་ཡ་མེད་པ་ཆགས་འགྲོ་དགོས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ཤིན་ཏུ་ཆེ་དྲན་འཇིག་རྟེན་འཛིན་པའང་སྟེ། ཡིན་ན་ཡང་འབྲས་བུ་སྣ་ཚོགས་པ་ཅིག་ང་ཚོའི་མིག་ལ་མངོན་སུམ་དུ་མཐོང་གི་ཡོད་རེད་ཟེར། མཐོང་བ་རྒྱུ་མཚན་དེའི་ཕྱིར་ན་ཨ་ནི་འབྲས་བུ་ལ་རྒྱུ་ཡོད་པས་ཁྱབ་པ་རེད་ཟེར་བ་རེད། དེ་ཡིན་དུས་ད་དེ་ནི་བྱས་ནས། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་ཟེར་མཚམས་བཅད་བཅད། ནམ་མཁའ་ཡི་ཨུཏྤལ་དྲི་མདོག་ཇི་བཞིན་ཟེར་མཚམས་བཅད། གཟུང་དུ་མེད་ཉིད་ན་མཚམས་བཅད། ཤིན་ཏུ་ཆེ་དྲན་འཇིག་རྟེན་འཛིན་པའང་མཚམས་བཅད། དེ་དེའི་ཕྱིར་ཟེར་བ་རེད། ད་ཡང་བསྐྱར་ཞུས་པ་ན་གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་སྟེ། གལ་སྲིད་འབྲས་བུ་ལ་རྒྱུ་མེད་པ་ཡིན་ན་ཟེར་བ་རེད། ནམ་མཁའ་ཡི་ཨུཏྤལ་ཡི་དྲི་མདོག་ཇི་བཞིན་ཏེ། ཨ་ནི་ནམ་མཁའི་མེ་ཏོག་མཐོང་ཡ་རྩ་ནས་མེད་པ་བཞིན་དུ་གཟུང་དུ་མེད་ཉིད་ན་སྟེ། འབྲས་བུ་དེ་ཚོ་མཐོང་ཡ་མེད་པ་ཆགས་དགོས་ཀྱི་རེད་ཟེར་བ་རེད། ཤིན་ཏུ་ཆེ་དྲན་འཇིག་རྟེན་འཛིན་པའང་སྟེ། ཡིན་ན་ཡང་འབྲས་བུ་སྣ་ཚོགས་པ་ཅིག་ང་ཚོས་མངོན་སུམ་དུ་མཐོང་རྒྱུ་ཡོད་རེད། མཐོང་རྒྱུ་ཡོད་པ་རྒྱུ་མཚན་དེའི་ཕྱིར་ན་རང་གི་བློ་བཞིན་ཏེ། ཨ་ནི་རང་ལ་སྔོན་པོ་འཛིན་པའི། རང་གི་སྔོན་པོ་འཛིན་པའི་མིག་ཤེས་དེ་རྒྱུ་སྔོན་པོ་ལ་བརྟེན་ནས་བྱུང་བ་བཞིན་དུ། འཇིག་རྟེན་རྒྱུ་ལས་ཡིན་པར་ཤེས་པར་གྱིས་ཟེར་ན། ཨ་ནི་འབྲས་བུ་ཚང་མ་རང་རང་གི་རྒྱུ་ལ་བརྟེན་ནས་བྱུང་གི་ཡོད་པར་ཨ་ནི་རང་གིས་ཤེས་པར་གྱིས་ཤིག་ཟེར་བ་རེད། ད་ཤིན་ཏུ་ཆེ་དྲན་འཇིག་རྟེན་འཛིན་པའང་སྟེ། འབྲས་བུ་སྣ་ཚོགས་པ་ཅིག་ང་ཚོས་མངོན་སུམ་དུ་མཐོང་གི་ཡོད་པ། མཐོང་གི་ཡོད་རེད། མཐོང་གི་ཡོད་པ་རྒྱུ་མཚན་དེའི་ཕྱིར་ན་ཨ་ནི་རྒྱུ་ལ་འབྲས་བུ་ཡོད་རེད་ཟེར་བ་རེད། འབྲས་བུ་ལ་རྒྱུ་ཏན་ཏན་ཡོད་རེད་ཟེར་བ་རེད། དེ་ཡིན་དུས་རང་གི་བློ་བཞིན་ཏེ། དཔེར་ན་རང་ལ་ཡོད་པའི་སྔོན་པོ་འཛིན་མིག་གི་རྣམ་ཤེས་དེ་རྒྱུ་སྔོན་པོ་ལ་བརྟེན་ནས་བྱུང་བ་བཞིན་དུ། འཇིག་རྟེན་རྒྱུ་ལས་ཏེ་འབྲས་བུ་ཚང་མ་རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པར་རང་གིས་ཤེས་པར་གྱིས་ཤིག་ཟེར་བ་རེད། འོ་འདི་བར་དུ་ངོ་བོ་ཉིད་ཀྱི་རྒྱུ་ལས། ད་གཉིས་པ་འབྱུང་བའི་རྒྱུ་ལས་སྐྱེ་བ་དགག་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། འཇིག་རྟེན་ཕ་རོལ་རྟོགས་པའི་ནུས་པ་མེད་པར་བསྟན་ཟེར་བ་རེད། འཇིག་རྟེན་ཕ་རོལ་ཟེར་ན་སྐྱེ་བ་ཕྱི་མ་ཟེར་བ་རེད། རྒྱང་འཕེན་པ་ལ་སྐྱེ་བ་ཕྱི་མ་ཡོད་པ་ཧ་གོ་བའི་ཨ་ནི་ནུས་པ་ཡོད་མ་རེད་ཟེར། འཇིག་རྟེན་ཕ་རོལ་རྟོགས་པའི་ནུས་པ་མེད་པར་བསྟན་ཟེར། འཇིག་རྟེན་ཕ་རོལ་རྟོགས་པའི་ནུས་པ་མེད་པར་བསྟན་ཏེ། རྒྱང་འཕེན་པ་ལ་སྐྱེ་བ་ཕྱི་མ་ཡོད་པའི་རྣམ་གཞག་སྐྱེ་བ་ཕྱི་མ་ཡོད་པ་ཧ་གོ་ཐུབ་པའི་ནུས་པ་མེད་པར་བསྟན་པ་རེད་ཟེར་བ་རེད། འཇིག་རྟེན་ཕ་རོལ་རྟོགས་པའི་ནུས་པ་མེད་པར་བསྟན་ཟེར་ན། རྒྱང་འཕེན་པ་ལ་སྐྱེ་བ་ཕྱི་མ་ཡོད་པ་ཧ་གོ་ཐུབ་པའི་ནུས་པ་ཡོད་མ་རེད་ཟེར་བ་རེད། ལྟ་བ་ཕྱིན་ཅི་ལོག་ཏུ་སྒྲུབ་པའི་གཏན་ཚིགས་འགོད་ཟེར་ན། རྒྱང་འཕེན་པ་ལ་ལྟ་བ་སྡུག་ཅག་དེ་མ་ཡོད་རང་ཡོད་ཡིན་པའི་རྒྱུ་མཚན་བཤད་པ་རེད། ལྟ་བ་ཕྱིན་ཅི་ལོག་ཏུ་སྒྲུབ་པའི་གཏན་ཚིགས་འགོད་ཟེར་ན། རྒྱང་འཕེན་པ་ལ་ལྟ་བ་སྡུག་ཅག་དེ་འདྲ་དེ་ནི་ངེས་པར་དུ་ཡོད་དགོས་པའི་ཨ་ནི་རྒྱུ་མཚན་བཤད་པ་རེད། ད་ལྟ་བ་ཕྱིན་ཅི་ལོག་ཏུ་སྒྲུབ་པའི་གཏན་ཚིགས་འགོད་ཟེར་ན། རྒྱང་འཕེན་པ་ལ་ལྟ་བ་སྡུག་ཅག་དེ་མཐའ་གཅིག་ཏུ་ཨ་ནི་ཡོད་དགོས་པའི་རྒྱུ་མཚན་བཤད། གཏན་ཚིགས་དེ་ཡི་དཔེ་ལ་རྩོད་པ་སྤང་བའོ་ཟེར་ན། ཨ་ནི་ད་ལྟ་རྒྱང་འཕེན་པ་ལ་ལྟ་བ་སྡུག་ཅག་ཞེ་པོ་ཅིག་ཡོད་དགོས་པའི་རྒྱུ་མཚན་བཤད་པ་རེད། དེ་རྒྱུ་མཚན་དེ་ཡི་དཔེ་ལ་ཨ་ནི་རྩོད་པ་སྤོང་བ་དང་ས་བཅད་གཉིས་ཡོད་རེད་ཟེར་བ་རེད། རྩོད་པ་སྤོང་བ་གཉིས་ཡོད་རེད་ཟེར་བ་རེད། ད་འདི་དེ་རེད། ག་སོ་རེད་དེ། དཔེ་འདི་རེད། ད་ལྟ་དེ་གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་བཞིན་ཟེར་འདི་རེད། ད་དཔེ་འདི་རེད། གཏན་ཚིགས་དེ་འདི་རེད་བ། ག་སོ་རེད། དེ་ག་སོ་ར་དེ་ཚེ་ལྟ་བའི་རྣམ་པས་རྟེན་མཚུངས་ལུས་དང་འདི་ཉིད་ཕྱིར་ཟེར་དེ་རེད་ད། དེ་བ་ལ་ཡོང་གི་རེད་བ། གཏན་ཚིགས་ཟེར་མདོར་ན་དེ་རེད་བ། གཏན་ཚིགས་ཟེར་ན་གཏན་ཚིགས་དེ་ཡིས་ཟེར་དུས། རྒྱང་འཕེན་པ་ལ་ལྟ་བ་སྡུག་ཅག་ངེས་པར་དུ་ཡོད་དགོས་པའི་རྒྱུ་མཚན་བཤད་པ་རེད། རྒྱུ་མཚན་དེ་ལ་དཔེ་ཅིག་དྲངས་པ་རེད། འདི་དཔེ་ལ་རྩོད་པ་གཞན་གྱིས་རྩོད་པ་བརྒྱབ་པ་དེ་སྤོང་བ་ལ་གཏན་ཚིགས་དེ་ཡི་དཔེ་ལ་རྩོད་པ་སྤོང་བ་ཟེར་བ་རེད། ད་བ་ལ་ཡོང་གི་རེད། དང་པོ་ད་འཇིག་རྟེན་ཕ་རོལ་རྟོགས་པའི་ནུས་པ་མེད་བསྟན་པ་ནི་ཟེར་བ་རེད། ད་འདི་དུས་འབྱུང་བ་དེ་དག་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི་ཡུལ་དུ་གྱུར་པ་འདི་བར་དུ་འགྲོ་ཡ་རེད། མཚམས་གཅིག་བཅད། དེ་ཡི་བདག་ཉིད་མ་ཡིན་ན་མཚམས་གཅིག་བཅད། གང་ལ་ཡིད་ཀྱི་མུན་པ་འཐུག་པོ་དེ་ཉིད་དུ་འདོད་པ་དུ་ཡོད་པ་ཟེར་ཏེ་མཚམས་གཅིག་བཅད། དེ་ནི་ཇི་ལྟར་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར་འགྲོ་ཡ་རེད། ད་ཡང་བསྐྱར་ཞུ་ན་མཚམས་བཅད་སྟངས་འགྲོ། འབྱུང་བ་དེ་དག་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི་ཡུལ་དུ་གྱུར་པ་ཟེར་ན་མཚམས་གཅིག་བཅད། ཨ་ནི་དེ་ཡི་བདག་ཉིད་ཅན་ནི་མ་ཡིན་ན་མཚམས་བཅད། གང་ལ་ཡིད་ཀྱི་མུན་པ་འཐུག་པོ་དེ་ཉིད་དུ་ཡོད་པ་ཟེར་མཚམས་གཅིག་བཅད། དེ་ནི་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར་ཟེར་མཚམས་བཅད་པ་རེད་བ། ད་ཡིན་དུས། འབྱུང་བ་དེ་དག་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི་ཡུལ་དུ་གྱུར་པ་སྟེ་ཟེར་བ། འབྱུང་བ་བཞིའི་སྐོར་ལ་འབྱུང་བ་བཞི་དེ་ལས་སླ་པོ་རེད། ས་ཆུ་མེ་རླུང་བཞི་རེད། འབྱུང་བ་བཞིའི་སྐོར་ལ་རྒྱང་འཕེན་པའི་བསམ་བློ་གཏོང་སྟངས་དེ་ཟེར་བ་རེད། འབྱུང་བ་དེ་དག་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི་ཡུལ་དུ་གྱུར་པ་སྟེ། འབྱུང་བ་བཞིའི་སྐོར་ལ་རྒྱང་འཕེན་པའི་བསམ་བློ་གཏོང་སྟངས་དེ་ཟེར་བ་རེད། དེའི་བདག་ཉིད་ཅན་ནི་མ་ཡིན་ན་སྟེ། འབྱུང་བ་བཞིའི་གནས་ཚུལ་དང་མཐུན་པའི་བསམ་བློ་གཏོང་སྟངས་ངོ་མ་དེ་མ་རེད་ཟེར་བ་རེད། ད་དེ་འདྲའི་ཕྱིར་འགྲོ་ན་ཨ་ནི་སྟབས་བདེ་གི་རེད། དེའི་ཕྱིར་དེ་ནི་ལྟ་ན་འབྱུང་བ་དེ་དག་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི་ཡུལ་དུ་གྱུར་པ་སྟེ། འབྱུང་བ་ས་ལ་སོགས་པའི་འབྱུང་བ་བཞིའི་སྐོར་ལ་རྒྱང་འཕེན་པའི་བསམ་བློ་ཞིག་གཏོང་དགོས་རེད། དེ་འདྲའི་བསམ་བློ་གཏོང་སྟངས་དེ་ཟེར་བ་རེད། དེ་ཡི་བདག་ཉིད་ཅན་ནི་མ་ཡིན་ན་སྟེ། འབྱུང་བ་བཞིའི་གནས་ཚུལ་དང་མཐུན་པའི་བསམ་བློ་གཏོང་སྟངས་ངོ་མ་དེ་རྩ་ནས་རེད་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན། གང་ལ་ཡིད་ཀྱི་མུན་པ་འཐུག་པོ་དེ་ཉིད་དུ་ཡོད་པ་སྟེ། ཨ་ནི། རྒྱང་འཕེན་པ་ལ་ཚེ་འདིར་ཧ་གོ་ཆོག་ཆོག་མཐོང་ཆོག་ཆོག་ཡོད་པ་དེ་ཚོ་ཆ་ཚང་ཧ་གོ་ཐུབ་པའི་ཨ་ནི་ཁ་ཐུབ་པའི་རིག་པ་སྐྱོ་བོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཟེར་བ་རེད། གང་ལ་ཡིད་ཀྱི་མུན་པ་འཐུག་པོ་དེ་ཉིད་དུ་ཡོད་པ་སྟེ། ཨ་ནི་རྒྱང་འཕེན་པ་ལ་ཚེ་འདིར་མཐོང་ཆོག་ཆོག་ཧ་གོ་ཆོག་ཆོག་ཡོད་པ་དེ་ཚོ་ལ་ཡང་ཧ་གོ་ཐུབ་ཡས་མེད་པའི་ཨ་ནི་རིག་པ་སྐྱོ་བོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཟེར་བ་རེད། དེ་ནི་ཇི་ལྟར་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར་ཏེ། ཨ་ནི་རྒྱང་འཕེན་པས་ཁོས་ཧ་གོ་ཁག་པོ་ཡོད་པའི་སྐྱེ་བ་ཕྱི་མ་དེ་ཧ་གོ་མི་ཐུབ་པའི་ཁྱབ་པ་ཡིན་ནོ་ཟེར་བ་རེད། ད་དེ་ཡང་བསྐྱར་ཞུས་ན། འབྱུང་བ་དེ་དག་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི་ཡུལ་དུ་གྱུར་པ་སྟེ། དེ་ནི་འབྱུང་བ་བཞིའི་སྐོར་ལ་རྒྱང་འཕེན་པའི་བསམ་བློ་ཅིག་བཏང་གི་ཡོད་རེད། དེ་འདྲའི་བསམ་བློ་གཏོང་སྟངས་དེ། བསམ་བློ་གཏོང་སྟངས་དེ་ཟེར་བ་རེད། དེ་ཡི་བདག་ཉིད་ཅན་ནི་མ་ཡིན་ན་སྟེ། འབྱུང་བ་བཞིའི་གནས་ཚུལ་དང་མཐུན་པའི་བསམ་བློ་ཡག་པོ་ངོ་མ་དེ་འདྲའི་གང་ཡང་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན། གང་ལ་ཡིད་ཀྱི་མུན་པ་འཐུག་པོ་དེ་ཉིད་དུ་ཡོད་པ་སྟེ། རྒྱང་འཕེན་པ་ལ་ཚེ་འདིར་ཧ་གོ་ཆོག་ཆོག་མཐོང་ཆོག་ཆོག་ཡོད་པ་དེ་ཚོའི་སྐོར་དེ་ཚོ་ཡང་ཧ་གོ་ཐུབ་པའི་རིག་པ། ཧ་གོ་མི་ཐུབ་པའི་རིག་པ་སྐྱོ་བོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཟེར་བ་རེད། གང་ལ་ཡིད་ཀྱི་མུན་པ་འཐུག་པོ་དེ་ཉིད་ཡོད་པ་སྟེ། ཨ་ནི་རྒྱང་འཕེན་པ་ལ་ཚེ་འདིར་ཧ་གོ་ཆོག་ཆོག་མཐོང་ཆོག་ཆོག་ཡོད་མཁན་དེ་ཚོ་ཡང་ཧ་གོ་མི་ཐུབ་པའི་ཤེས་རབ་རིག་པ་སྐྱོ་བོ་ཞེ་པོ་ཡོད་པ་ཡིན་ཙང་། དེ་ནི་ཇི་ལྟར་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར་ཏེ། ཨ་ནི་རྒྱང་འཕེན་པ་ཁོས་ཧ་གོ་ཁག་པོ་ཡོད་པའི་སྐྱེ་བ་ཕྱི་མ་ཧ་གོ་མི་ཐུབ་པའི་ཁྱབ་པ་རེད་ཟེར་བ་རེད། ད་གཉིས་པ། ས་བཅད་གཉིས་པ་ལྟ་བ་ཕྱིན་ཅི་ལོག་ཏུ་སྒྲུབ་པའི་གཏན་ཚིགས་འགོད་པ་ཟེར་བཤད་པ་རེད་ད། ད་འདི་དབུ་མ་འཇུག་པའི་ནང་ཚིགས་བཅད་འདི་དབུ་མ་འཇུག་པའི་ནང་གི་གོ་ཁག་ཤོས་འདི་རེད་ད། འདི། འཇིག་རྟེན་ད་འདི་ཆ་ཚང་འདི་ནས་བཤད་པ་ནང་བཞིན་འགྲོ་ན་དེ་ལས་སླ་གི་རེད། འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་ནི་སྟེ། སྐྱེ་བ་ཕྱི་མ་ཡོད་མ་རེད་ཅེས་རྒྱང་འཕེན་པས་ལབ་པའི་སྐབས་སུ་ཟེར་བ་རེད། འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་ནི་སྟེ། དེ་ནི་སྐྱེ་བ་ཕྱི་མ་རྩ་བ་རང་ནས་ཡོད་མ་རེད་ཅེས་རྒྱང་འཕེན་པས་ལབ་པའི་སྐབས་སུ་ཟེར་བ་རེད། ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ཏུ་ལྟ་བར་རྟོགས་བྱ་སྟེ་སྟེ། ཨ་ནི། བདག་རྒྱང་འཕེན་པ་དེ་ལྟ་བ་སྡུག་ཅག་ཞེ་པོ་ཅིག་ཡོད་མཁན་ཡིན་པར་ང་རང་ཚོས་ཁས་ལེན་བྱེད་དགོས་རེད་ཟེར་བ་རེད། ད་འདི་ལ་དང་པོ་དེ་འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་ནི་སྟེ་ཟེར་བ། སྐྱེ་བ་ཕྱི་མ་ཟེར་མཁན་གྱི་རྩ་བ་རང་ནས་ཡོད་མ་རེད་ཅེས་རྒྱང་འཕེན་པས་ཟེར་བའི་སྐབས་སུ་ཟེར་བ་རེད། ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ཏུ་ལྟ་བར་རྟོགས་བྱ་སྟེ་སྟེ། རྒྱང་འཕེན་པས་ཁོ་ལ་ལྟ་བ་སྡུག་ཅག་ཞེ་པོ། རྒྱང་འཕེན་པ་ཁོ་ལྟ་བ་སྡུག་ཅག་ཞེ་པོ་ཅིག་ཡོད་མཁན་ཡིན་པར་ང་རང་ཚོས་ཁས་ལེན་བྱེད་དགོས་རེད་ཟེར་བ་རེད། ད་འདི་ཁས་ལེན་བྱེད་དགོས་རེད་ཟེར། གང་ཡིན་ཟེར་ན་ད་འདི་ལྟ་བ་སྡུག་ཅག་ཡོད་པའི་གཏན་ཚིགས་འདི་རེད། དེའི་ལྟ་བའི་རྣམ་པའི་རྟེན་མཚུངས་ལུས་དང་ལྡན་ཉིད་ཕྱིར་ཏེ། ཁོ་ལ་དེ་འདྲ་བའི་ལྟ་བ་སྡུག་ཅག་འབྱུང་ས་ལུས་སྡུག་ཅག་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། འདི་རེད། ད་དེ་གོང་དུ་ང་ཚོ་འདི་འདུག་བ། ལྟ་བ་ཕྱིན་ཅི་ལོག་ཏུ་སྒྲུབ་པའི་གཏན་ཚིགས་དགོས་ཟེར། ད་ད་ལྟ་དེ་ལྟ་བ་དེ་གཏན་ཚིགས་འདི་རེད། དེའི་ལྟ་བའི་རྣམ་པའི་རྟེན་མཚུངས་ལུས་དང་ལྡན་ཉིད་ཕྱིར་ཏེ། ཁོ་ལ་དེ་འདྲ་བའི་ལྟ་བ་སྡུག་ཅག་དེ་འབྱུང་ས་ལུས་སྡུག་ཅག་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དེ་གཏན་ཚིགས་འདི་རེད། གཏན་ཚིགས་ངོ་མ་འདི་རེད། ལྟ་བ་ཕྱིན་ཅི་ལོག་སྒྲུབ་པའི་གཏན་ཚིགས་ཟེར་འདི་རེད། གཏན་ཚིགས་ཟེར་འདི་རེད། ལུས་སྡུག་ཅག་དེ་རེད། བྱས་ཙང་ད། འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་ཟེར་ན། སྐྱེ་བ་ཕྱི་མ་ཡོད་མ་རེད་ཅེས། བདག་ཉིད་རེད་རྒྱང་འཕེན་པས་ཟེར་བའི་སྐབས་སུ་ཟེར་བ་རེད། ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ལྟ་བར་རྟོགས་བྱ་སྟེ་སྟེ། རྒྱང་འཕེན་པ་ཁོ་ལྟ་བ་སྡུག་ཅག་ཞེ་པོ་ཅིག་ཡོད་མཁན་ཡིན་པར་ང་ཚོས་ཁས་ལེན་བྱེད་དགོས་རེད་ཟེར་བ་རེད། ཁས་ལེན་མ་བྱེད་རང་བྱེད་ག་རེ་ཟེར་ན། དེའི་ལྟ་བའི་རྣམ་པའི་རྟེན་མཚུངས་ལུས་དང་ལྡན་ཉིད་ཕྱིར་ཏེ། ཨ་ནི་རྒྱང་འཕེན་པའི་ཁོ་ལ་དེ་འདྲ་བའི་ལྟ་བ་སྡུག་ཅག་འབྱུང་ས་ལུས་སྡུག་ཅག་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ད་ལུས་སྡུག་ཅག་དེ་དེ་ནི་དེ་རེད། ལྟ་བ་སྡུག་ཅག་ཡོད་པའི་སྒྲུབ་བྱེད་རེད། རྒྱང་འཕེན་པའི་ཁོ་ལ་ལྟ་བ་སྡུག་ཅག་མ་ཡོད་རང་ཡོད་རེད། ག་རེ་ཟེར་ན་ཁོ་ལ་ལུས་སྡུག་ཅག་ཞེ་པོ་ཡོད་རེད་ཟེར་བ་རེད། ད་དེ་རྒྱང་འཕེན་པ་ལ་ལྟ་བ་སྡུག་ཅག་ཡོད་པའི་རྒྱུ་མཚན་འདྲ་པོ་དེ་ལུས་སྡུག་ཅག་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དཔེར་ན་ད་དཔེ་རེད། ད་འདི་དེ་ད་རྩོད་པ་འདི་གང་དུ་རེད། ང་ཚོ་ད་དེ་ལྟ་བ་ཕྱིན་ཅི་ལོག་ཏུ་ཟེར་ཏེ། ལྟ་བ་ཕྱིན་ཅི་ལོག་ཏུ་སྒྲུབ་པའི་གཏན་ཚིགས་དགོས་ཟེར་ཏེ། གཏན་ཚིགས་འདི་རེད། དེའི་ལྟ་བའི་རྣམ་པའི་རྟེན་མཚུངས་ལུས་དང་ལྡན་ཉིད་ཕྱིར་ཟེར། ལུས་སྡུག་ཅག་དེ་རེད། ད་གཏན་ཚིགས་འདིའི་དཔེ་ལ་དགོས་ཟེར། གཏན་ཚིགས་ལུས་སྡུག་ཅག་ཡོད་རེད་ཟེར་བ་འདིའི་གི་དཔེ་ལ་དཔེ་ཅིག་བཀོད་པ་རེད། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་ཤེས། འདི་ལ་རྩོད་པ་སྤོང་དགོས་རེད་བ། དེ་བྱས་ཙང་། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་ཤེས་ཏེ། དཔེར་ན། ས་ལ་སོགས་པའི་འབྱུང་བའི་སྐོར་བསམ་བློ་ཕྱིན་ཅི་ལོག་ཏུ་བཏང་བའི་སྐབས་སུ་ཟེར་བ་རེད། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་ཤེས་ཏེ། དཔེར་ན། ས་ལ་སོགས་པའི་འབྱུང་བའི་སྐོར་ལ་བསམ་བློ་ཕྱིན་ཅི་ལོག་ཏུ་བཏང་བའི་སྐབས་སུ་ཟེར་བ་རེད། དེ་ནི་བཀག་པའི་སྐབས་སུ། དེ་ནི་རྒྱང་འཕེན་བརྩམས་པའི་སྐབས་སུ་བསམ་བློ་གཏོང་མཁན་ཁོ་ལ་ལྟ་བ་སྡུག་ཅག་འབྱུང་ས་ལུས་སྡུག་ཅག་ཡོད་པ་ནང་བཞིན་རེད་ཟེར་བ་རེད། དཔེར་ན་ད་ལྟ་དེ་འབྱུང་བ་བཞིའི་སྐོར་ལ་བསམ་བློ་སྡུག་ཅག་ཞེ་པོ་བཏང་གི་ཡོད་རེད་བ། དེ་དུས་ག་ལ་བསམ་བློ་སྡུག་ཅག་དེ་འབྱུང་ས་ལུས་སྡུག་ཅག་ཡོད་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་ཤེས་ཏེ། དཔེར་ན་ས་ལ་སོགས་པའི་འབྱུང་བའི་སྐོར་ལ་བསམ་བློ་ཕྱིན་ཅི་ལོག་ཏུ་གཏོང་བའི་སྐབས་སུ། དེ་འདྲའི་བསམ་བློ་གཏོང་མཁན་རྒྱང་འཕེན་པའི་ཁོ་ལ་དེ་འདྲའི་ལྟ་བ་སྡུག་ཅག་འབྱུང་ས་ལུས་སྡུག་ཅག་ཡོད་པ་ནང་བཞིན་རེད་ཟེར་བ་རེད། འོ་འདི་རེད། ད་འདི་དབུ་མ་འཇུག་པའི་ནང་ན་ཚིགས་བཅད་གོ་ཁག་ཤོས་དེ་རེད། ནི་ངོ་མ་གོ་དགོས་བྱུང་ན་ཨ་ནི་རྒྱུད་སྔགས་དང་འབྲེལ་ནས་གོ་དགོས་ཀྱི་ཡོད་རེད། འདི་རེད། ད་མདོར་ན་འདི་རེད་བ། ཨ་ནི་མདོའི་སྐབས་སུ་འདི་ལ་ཞེ་པོ་ཅིག་ནུས་པ་ཐོན་པ་ཡོད་མ་རེད། ད་སྔགས་དང་འབྲེལ་དགོས་ཀྱི་ཡོད་རེད་འདི་ལ། རེད་བ། དེ་རེད། བྱས་ཙང་འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་ནི་སྟེ། ཨ་ནི་སྐྱེ་བ་ཕྱི་མ་ཡོད་མ་རེད་ཅེས་རྒྱང་འཕེན་པས་ལབ་པའི་སྐབས་སུ་ཟེར་བ་རེད། ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ཏུ་ལྟ་བར་རྟོགས་བྱ་སྟེ་སྟེ། ཨ་ནི་རྒྱང་འཕེན་པ་ཁོ་ལྟ་བ་སྡུག་ཅག་ཞེ་པོ་ཅིག་ཡོད་མཁན་ཡིན་པར་ང་ཚོས་ཁས་ལེན་བྱེད་དགོས་རེད་ཟེར་བ་རེད། གང་ཡིན་ཟེར་ན། ཁོ་དེ་འདྲའི་ཁས་ལེན་བྱེད་དགོས་རེད། མ་བྱེད་རང་བྱེད་རེད། དེའི་ལྟ་བའི་རྣམ་པའི་རྟེན་མཚུངས་ལུས་དང་ལྡན་ཉིད་ཕྱིར་ཏེ། རྒྱང་འཕེན་པའི་ཁོ་ལ་དེ་འདྲའི་ལྟ་བ་སྡུག་ཅག་འབྱུང་ས་ལུས་སྡུག་ཅག་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ད་དཔེ་བཤད་པ་རེད། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་ཤེས་ཏེ། དཔེར་ན་ས་ལ་སོགས་པ་འབྱུང་བའི་སྐོར་ལ་བསམ་བློ་ཕྱིན་ཅི་ལོག་ཏུ་གཏོང་བའི་སྐབས་སུ། དེ་འདྲའི་བསམ་བློ་གཏོང་མཁན་གྱི་ཨ་ནི་རྒྱང་འཕེན་པའི་ཁོ་ལ། དེ་འདྲའི་བསམ་བློ་ཕྱིན་ཅི་ལོག་འབྱུང་ས་ ལུས་སྡུག་ཅག་ཡོད་པ་ནང་བཞིན་ཡིན་ནོ་ཟེར་བ་རེད། ཡ་ལགས་སོ། དེ་ནས་ད་རེས་12དང་ཕྱེད་ཀ་ལ་བསྐྱར་ཁྲིད་རེད་ད། ཉིན་གུང་རྒྱབ་ཆུ་ཚོད་2པ་དེ་ཡོད་མ་རེད་ད། ཉི་མ་ཕྱེད་ཀ་གུང་སེང་ཡིན་དུས། དེ་ནས་12དང་ཕྱེད་ཀ་ལ་བསྐྱར་ཁྲིད་བྱེད།